ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེ་རིང་དེ་དང་ཚོ་ཕྱི་ལོ་2024ལོའི་སྤྱི་ཟླ་3པའི་ཡང་དེ་དང་ཚོ་ཚེས་8ཉིན་དེ་ལྟར་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་འདྲ་ཆགས་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་566དེ་གཅིག་གསན་ན་བསམས། དེ་བཞིན་ད་དེ་མཉམ་དེ་རིང་དེ་དང་ཚོ་བརྗོད་གཞི་དེ་འགོ་མ་ཚུགས་ཀྱི་སྔོན་ལ་ཡང་ང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་གསལ་བཤད་ཀྱི་ཟུར་དེར་ད་ཐུང་ཐུང་འདྲ་བོ་ཅིག་ག་རེ་བྱེད་ཀྱི་འདུག་ད་འདི་ག་ས་ད་དེ་རིང་གི་བརྙན་ཐུང་དེ་ནང་ལ་ཕལ་ཆེར་དེ་དང་ཚོ་ཕྱི་ལོགས་ནས་དེར་ད་སྒྲ་འདྲ་བོ་ཞེ་པོ་ཅིག་གང་ལྟར་ཕལ་ཆེར་ཅིག་ཡོང་ས་རེད་བ། ད་འདི་ག་རེ་ཟེར་ན་དེ་ད་དེ་རིང་དེ་ད་ང་བསྡད་ས་གི་འགྲམ་ཚོ་ད་རྒྱ་གར་ཚོ་གང་ལྟར་ཆང་ས་འདྲ་བོ་ཅིག་གང་ལྟར་ཅིག་བརྒྱབ་བསྡད་ཤག་བ། འོ་དེ་འདྲ་གང་ལྟར་ད་གནས་སྟངས་ཅིག་འཕྲད་ནས་གང་ལྟར་ཁོང་ཚོ་གང་ལྟར་ཕི་ནང་ལ་ད་གཞས་ཞེ་པོ་གང་ལྟར་སྐད་ཆེ་བོ་བཏང་ཟེར་བ། ཡང་མ་གང་ལྟར་ཕི་ནང་གང་ལྟར་ད་སྐད་ཞེ་པོ་ཅིག་གང་ལྟར་ཅིག་ཡོང་བསྡད་འདུག་བ། འོ་དེ་འདྲ་གི་ད་ཕལ་ཆེར་གནས་སྟངས་ཅིག་ལ་གཞིགས་བྱས་གཅིག་བྱས་ན་དེ་རིང་དེ་ད་བརྙན་ཐུང་ནང་ལ་ཨ་ནི་ཕྱི་ལོགས་ནས་གང་ལྟར་ད་སྐད་དེ་ཟ་རེ་བ་རེ་འདྲ་བོ་ཅིག་གང་ལྟར་ཅིག་ཡོང་ས་རེད་བ། ཨ་ནི་གལ་སྲིད་དེ་འདྲ་འདྲ་བོ་ཡོང་བ་ཡིན་ན་ཨ་ནི་ཚང་མ་ཡི་དེ་རིང་ད་དགོངས་སེལ་འདྲ་བོ་ཅིག་གང་ལྟར་ཅིག་གནང་རོགས་བྱེད་ལེ། ཨོ། ད་དེ་ཡང་སྤྱིར་བཏང་ད་ཁ་ས་དེ་རིང་ད་ལྟ་ངས་རྒྱ་གར་གྱི་ཆུ་ཚོད་ཕལ་ཆེར་ད་4བ་5བ་4དང་ཕྱེད་ཀ་ཙམ་བར་དུ་ངས་དེ་ཁོ་ཚོ་གི་གང་ལྟར་ད་གཞས་དེ་མཚམས་བཞག་གི་རེད་སྒུག་ཡིན། དེ་ཡིན་ན་ད་ཁོ་ཚོ་དེ་མཚམས་བཞག་དེ་ཞེ་པོ་ཞིག་གང་ལྟར་ཁག་པོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་ཤག་བ། འོ་དེ་འདྲ་གི་གནས་སྟངས་ཅིག་འཕྲད་ད་གང་ལྟར་ཁོ་ཚོ་གི་གཞས་དེ་བཏང་གི་རེད། ད་ངས་དེ་རིང་ད་ལྟ་བརྙན་ཐུང་དེ་དེ་རེད་བཟོ་ཡ་གི་དེ་ཐབས་ཤེས་འདྲ་བོ་ཅིག་བྱེད་དེ་ཨོ། དེ་བཞིན་ད་ལྟའི་ཆར་ཕེ་དང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་འདྲ་བོ་ཞིག་འགྲོ་གི་འདུག་ལབ་མཁན་ཚོ་ཕལ་ཆེར་ལྟ་ག་འགྲོ་བ་ཡིན། ཨ་ནི་ད་ག་ད་ད་ལྟའི་ཆར་ད་ཕ་གི་ན་ད་ཏིག་ང་ཚོ་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ན་རེད། དེ་ཡང་མ་ག་ད་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་འདི་གང་ལྟར་ད་ལྟའི་ཆར་ཕེ་དང་ཚོ་ཡུཀ་རེན་ཤར་གྱི་ནང་ལ་ད་གང་ལྟར་ཡུཀ་རེན་གྱི་དམག་མི་ལ་གང་ལྟར་ད་དཀའ་ངལ་ཞེ་པོ་ཞིག་འཕྲད་ཀྱི་ཡོད་ཟེར་བ། ཡང་མ་ག་ད་ཡུཀ་རེན་གྱི་དམག་མི་ལ་གང་ལྟར་ད་ཕམ་ཁ་ཞིག་རག་གི་ཡོད། དེ་གང་ལྟར་ཕེ་གནས་ཚུལ་ཞིག་གང་ལྟར་ད་ལྟའི་ཆར་ཅིག་ཡོང་གི་འདུག་ཨོ། ད་དེ་ཡང་དཔེར་ན་ད་ལྟའི་ཆར་ཕེ་ང་ཚོ་ཡུཀ་རེན་ཤར་གྱི་ནང་ལ་ཡོད་རྒྱུ་དེ་རེད། ད་ཡུཀ་རེན་གྱི་མི་མང་རོ་རོ་ཁོང་ཚོ་ཡིན་ན་ད་གང་ལྟར་སོ་སོ་གི་དེ་གང་ལྟར་ད་ཁ་ལོ་ད་ས་ཆ་འདྲ་བོ་ཡིན་ན་རེད། གང་ལྟར་སོ་སོ་བསྡད་ས་གང་ལྟར་ད་དཔེ་དེ་ཕ་ཡུལ་དེ་ཚོ་ཡང་བཞག་བྱས་ནས་ད་ཡང་ས་ཆ་གཞན་མ་ལ་དེ་གང་ལྟར་སྐྱབས་བཅོལ་ལ་འགྲོ་དགོས། དེ་རེད་གང་ལྟར་ཕེ་གནས་སྟངས་འདྲ་བོ་ཞིག་གང་ལྟར་ད་ལྟའི་ཆར་ཅིག་ཡོང་གི་འདུག་བ། ད་དེ་གི་གནས་སྟངས་ཡོང་གལ་དང་དོ་བྱས་ད་ད་ལྟའི་ཆར་ལ་ཡང་ཕེ་ང་ཚོ་ཤར་ཡུཀ་རེན་ས་ཁུལ་ཁ་ཤས་ནས་གང་ལྟར་ད་ར་ཤི་ཡའི་དམག་མི་དེ་ད་འགོ་ནས་ཡོང་བའི་དེ་རེད་གང་ལྟར་ཉེན་ཁ་འདྲ་བོ་ཅིག་ལ་གཞིགས་བྱས་ནས་ད་གང་ལྟར། གང་ལྟར་ད་ཡུཀ་རེན་གྱི་ད་མི་མང་དཀྱུས་མ་ནས་གང་ལྟར་ཕེ་ནས་གང་ལྟར་འགྲོ་གི་དེ་གང་ལྟར་ཕེ་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་ཡོང་གི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟའི་ཆར་ཕེ་ང་ཚོ་ཤར་ཡུཀ་རེན་གྱི་ནང་ལ་ད་གང་ལྟར་ཏིས་ད་གང་ལྟར་ཡུཀ་རེན་གྱི་དམག་མི་ལ་གང་ལྟར་གྱོང་ཞིག་རག་གི་དེ་ག་ལ་གང་འཚམ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་ཨོ། ད་དེ་ད་ང་ཚོ་ཁ་སང་དེ་བར་ང་ཚོ་ཕེ་ད་ཤར་ཡུཀ་རེན་གྱི་ནང་ལ་ད་ཡུཀ་རེན་གྱི་ས་ཁུལ་གལ་ཆེ་ད་ཨ་ཏིབ་ཀ་དེ་ཕར་ད་ར་ཤི་ཡའི་དམག་མི་ལ་ཕར་གང་ལྟར་ཅིག་ཤོར་བ། ཨ་ནི་དེ་ཤོར་བ་ཙམ་མ་ཡིན་པ་ཨ་ནི་དེ་གི་རྗེས་ནས་ད་ང་ཚོ་ཨ་ཏིབ་ཀ་གི་འགྲམ་ལ་ཡིན་ནའང་རེད། ད་ང་ཚོ་ཁ་ས་དེ་ད་ཨ་ཏིབ་ཀ་ཡིན་ས་ད་ང་ཚོ་ཡུཀ་རེན་གྱི་ས་ཁུལ་ད་ཀྲོ་ནེ་ཟེར་བ། འོ་དེ་ཚོ་ནང་ལ་འགོ་ནས་དེར་ད་གང་ལྟར་གྲོང་གསེབ་ཀྱི་བཟོ་འདྲ་ཁ་ཤས་ད་ར་ཤི་ཡའི་དམག་མི་ངོས་ནས་ད་གང་ལྟར་ཟ་ཡོད་དེ་གང་ལྟར་གནས་ཚུལ་ཅིག་བསྟན་ཤག་བ། བསྟན་ཤག་བ། འོ་དེ་ཚོ་ཟ་བ་ཙམ་མ་ཡིན་པ་ཨ་ནི་ད་ལྟའི་ཆར་ད་འགོ་ནས་ད་གང་ལྟར་ར་ཤི་ཡའི་དམག་མི་ངོས་ནས་དེར་ཤར་ཡུཀ་རེན་གྱི་ས་ཁུལ་དེ་ད་ཟ་ཡས་ཀྱི་ད་གང་ལྟར་ཉེན་ཁ་ཡོད་ཟེར་བ། ཡང་མ་ནི་འགོ་ནས་དེ་ཚོ་ནང་ལ་ད་གང་ལྟར་ར་ཤི་ཡའི་དམག་མི་གང་ལྟར་ད་སླེབས་གང་ལྟར་ད་ཕེ་ཞེད་སྣང་ཅིག་ལ་གཞིགས་བྱས་གང་ལྟར་ད་ལྟའི་ཆར་ཕེ་ནང་ལ་ཡོད་རྒྱུ་ད་ཡུཀ་རེན་གྱི་མི་མང་ཡང་ད་གང་ལྟར་ཡང་འགོ་ནས་ད་གང་ལྟར་སྐྱབས་བཅོལ་ལ་འགྲོ་དགོས་དེ་གང་ལྟར་ཕེ་གནས་སྟངས་འདྲ་བོ་ཅིག་ཡོང་བསྡད་འདུག་ཨོ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆར་ཕེ་ང་ཚོ་དམག་ས་ཡི་ནང་ལ་ཡང་ཏིས་གང་ལྟར་ད་ཡུཀ་རེན་གྱི་དམག་མི་ལ་གང་ལྟར་དཀའ་ངལ་ཅིག་འཕྲད་ཡོད་དེ་རེད། གང་ལྟར་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་ཡོང་གི་འདུག་ཨོ། ཨ་ནི་ད་དེ་གང་ལྟར་དཀའ་ངལ་འཕྲད་ཀྱི་ད་གང་ལྟར་ཐུག་ས་གཙོ་བོ་ད་གང་ལྟར་ད་ལྟའི་ཆར་ད་ཡུཀ་རེན་གྱི་དམག་མི་ལ་གང་ལྟར་ད་མཚོན་ཆ་འདང་ངེས་ཤོར་མེད་པའི་དཀའ་ངལ་ཅིག་ཨ་ནི་དེ་མཉམ་དུ་གང་ལྟར་ཕེ་ནང་ད་དམག་མི་མང་ཉུང་ཤོར་རེད། དེ་གང་ལྟར་ཕེ་ད་དཀའ་ངལ་རེ་ཁ་སང་དོ་རང་ཅིག་ཡོང་གི་རེད་བ། འོ་དེ་ནང་ད་གང་ལྟར་ད་གང་ལྟར་ཁ་སང་དོ་དཀའ་ངལ་དེ་ཡོད་བ་ནང་ད་གི་ད་དེའི་དཀའ་ངལ་དེ་གང་ལྟར་ད་ལྟ་གི་དུས་ཚོད་ལ་དཔེ་དམིགས་བསལ་དེ་རེད་ཡང་ཁ་ལོ་ད་དེ་འགྱུར་བ་གསར་བ་གི་བཟོ་འདྲ་ཡང་མ་དེའི་སྒང་ལ་ཡར་རྒྱས་ཀྱི་ལམ་སང་ཁོ་བཏང་ཡ་དེ་གང་ལྟར་ད་ཁག་པོ་རོ་གང་ལྟར་ཅིག་ཆགས་ཀྱི་རེད་བ། ད་དེ་ཡང་ཁག་པོ་དང་དང་པོ་དང་ད་ནུབ་ཕྱོགས་རྒྱ་ད་ལྟ་ཨ་རི་ཚོ་གི་ད་གང་ལྟར་ཕེ་ཡུཀ་རེན་ལ་མཚོན་ཆ་བཏང་ད་རུང་ཡང་ད་གང་ལྟར་ཅིག་བཏང་མེད་བ། ཨ་ནི་དེ་གི་མཉམ་དུ་ད་ང་ཚོ་ཁ་ས་དེ་ཡུཀ་རེན་གྱི་དེར་དང་བླངས་ཀྱི་དམག་མི་ཞིག་ཡ་དེ་གོ་ཞིག་ལམ་སང་ཁོ་དཔེ་དེ་ཉི་མ་ཁ་ཤས་འདི་འདྲ་ཁ་ཤས་ནས་ཁོ་འདི་ཐུབ་ཡ་དེ་དེར་གང་ལྟར་ཁག་པོ་རོ་གང་ལྟར་ཅིག་ཆགས་དེ་རེད་བ། འོ་དེ་རིགས་ཀྱི་གནད་འགག་འདི་ལ་གཞིགས་བྱས་གང་ལྟར་ད་ཁ་སང་དོ་ཕེ་ན་གང་ལྟར་ཁོང་ཚོ་ལ་དཀའ་ངལ་ཞིག་དང་གང་ལྟར་ཕེ་ན་དེ་ད། ཁ་ལོ་ད་དེ་གྱོང་ཞིག་རག་གི་རེད་བ། འོ་དེ་ད་རུང་གང་ལྟར་མུ་དེ་གང་ལྟར་རག་ཡ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཐལ་ཤག་ཨོ། འོ་ལགས་སོ། ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་ལྟའི་ཆར་ལ་ཕེ་ང་ཚོ་དམག་ས་ནང་ད་དེའི་ཆར་ད་ཡུཀ་རེན་དམག་མི་ལ་གང་ལྟར་དཀའ་ངལ་ཅིག་གང་ལྟར་ཅིག་འཕྲད་ཐལ་ཤག་བ། ཨ་ནི་ད་དེའི་དཀའ་ངལ་དེ་ལ་གཞིགས་བྱས་ད་ཡུཀ་རེན་ངོས་ནས་དེ་ད་འཆར་གཞི་གསར་བ་བཟོ་བ་ཨ་ནི་དམག་སྤྱི་གསར་བ་ག་རེ་འདྲ་བོ་ཞིག་བཏིང་གི་འདུག་སོ། ཨ་ནི་ད་དེ་ལས་གལ་ཆེ་ད་ང་ཚོ་ཡུཀ་རེན་ལ་རྒྱབ་སྐྱོར་བྱས་ནས་ད་ནུབ་ཕྱོགས་རྒྱལ་ཁབ་ངོས་ནས་གང་ལྟར་ད་འགོ་ནས་ཡུཀ་རེན་ལ་དེ་ད་གང་ལྟར་ཕེ་དཀའ་ངལ་བཟོ་ར་ད་ཡང་དེ་རིང་གང་ལྟར་ཕམ་ཁ་ཞིག་མ་རག་ག་ལ་ད་ཁོང་ཚོ་ངོས་ནས་ཡང་ཕེ་འགོ་ནས་རྒྱབ་སྐྱོར་ག་རེ་བྱེད་འདུག་ཨ་ནི་འགོ་ནས་གང་ལྟར་ཕེ་འཆར་གཞི་འདྲ་བོ་ཞིག་ག་རེ་འདྲ་བོ་ཞིག་བཏིང་གི་འདུག་ལ་ད་དེ་ང་ཚོ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཐལ་ཤག་ཨོ། དེ་ཕྱི་ད་དེ་ནི་ང་ཚོ་ཏིག་ད་ཡང་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་ད་དེ་གང་ལྟར་ད་ལྟའི་ཆར་ལ་ཕེ་ད་ང་ཚོ་དམག་ས་ཡི་ནང་ལ་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་མི་གཉིས་བར་ལ་གང་ལྟར་ད་རེས་དམག་མི་མང་ག་ཉུང་ག་དེར་གང་ལྟར་ཕེ་དཀའ་ངལ་ཅིག་གང་ལྟར་ཅིག་འཕྲད་འདུག་བ། འོ་དེའི་དཀའ་ངལ་འཕྲད་པ་ལ་བརྟེན་བྱས་ད་ད་ལྟའི་ཆར་ལ་ཕེ་ང་ཚོ་ ཡུཀ་རེན་གྱི་ནང་ལ་ཡང་མགོ་ནས་དེ་རེད་ད་གང་ལྟར་དང་བླངས་ཀྱི་དེ་རེད་དམག་མི་ཅིག་གང་ལྟར་ད་བསྡུ་ཡས་ཀྱི་གྲ་སྒྲིག་ཅིག་བྱེད་ཀྱི་ཡོད་ཟེར་བ། ཡང་མ་གང་ལྟར་དང་བླངས་ཀྱི་ལ་གང་ལྟར་ད་དཔེ་གང་ལྟར་ད་དམག་མི་འཛུལ་ཡས་ཀྱི་དེ་རེད་གང་ལྟར་དཔེ་ཅིག་ག་ལ་ད་འདོད་པ་ཡོད་དེ་རེད་གང་ལྟར་དཔེ་གནས་ཚུལ་ཅིག་གང་ལྟར་ད་ལྟའི་ཆར་ཅིག་ཐོན་གྱི་འདུག་ཨོ། ཨ་ནི་ད་དེ་གི་གནས་ཚུལ་དང་གང་ལྟར་ད་དཔེ་ང་ཚོ་དེ་ཡུཀ་རེན་གྱི་རྒྱལ་ས་ཀིབ་ནང་ད་ང་ཚོ་ཁ་ས་དེ་རེད་དང་བླངས་ཀྱི་དམག་མི་དེ་ཉིད་དེ་རེད་ད་ཚོགས་པ་དེ་རེད་གང་ལྟར་ཅིག་ཡོད་བ། ཨ་ནི་ཚོགས་པ་ཙམ་མ་ཡིན་པ་ད་ཁ་ས་དེ། ད་སྤྱིར་བཏང་དེར་ཡུཀ་རེན་གྱི་མི་མང་དཀྱུས་མ་ཁ་ཤས་ངོས་ནས་ད་གང་ལྟར་མགོ་ནས་གང་ལྟར་ད་དམག་མི་ལ་གང་ལྟར་ད་འཛུལ་ཡས་དེར་གང་ལྟར་ཁོ་རང་ཚོ་དཔེ་འདོད་པ་ཡོད་དུས་རྣམ་འགྱུར་ག་ལ་གང་འཚམ་གང་ལྟར་ད་ལྟའི་ཆར་ཅིག་བསྟན་གྱི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ཡང་ད་ལྟ་ང་ཚོ་ཡོང་བཞིན་པའི་ཕལ་ཆེར་ད་ལྟ་ཟླ་བ་ཚོ་ནང་ལ་མགོ་ནས་ཡང་གང་ལྟར་ཡུཀ་རེན་ངོས་ནས་ད་དང་བླངས་ཀྱི་དམག་མི་ག་ལ་གང་འཚམ་ཅིག་གང་ལྟར་ད་དེ་ཡས་ཡིན་པའི་དེར་གང་ལྟར་དཔེ་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་ཡོང་གི་འདུག་ཨོ། ད་དེ་ཡང་སྤྱིར་བཏང་ང་ཚོ་ཁ་ཟེར་ན་དེ་ཡུཀ་རེན་ངོས་ནས་དེར་མགོ་ནས་དང་བླངས་ཀྱི་དེར་དམག་མི་དེ་ཡས་དེ་ག་ལ་ད་ཁ་སང་ཐོར་སོང་དེ་རེད་ཡུཀ་རེན་གྱི་གྲོས་ཚོགས་ནང་གང་ལྟར་ད་དེ་ག་ལ་བགྲོ་གླེང་མང་པོ་ཞེ་པོ་ཞིག་ད་ཅིག་བྱས་རེད་བ། བགྲོ་གླེང་ཙམ་མ་ཡིན་པ་གང་ལྟར་ད་དེ་ག་ལ་ད་ཡུཀ་རེན་གྱི་སྲིད་འཛིན་དེ་ད་ཛེ་ལན་སི་ཀི་གིས་ནས་དེ་གང་ལྟར་ད་དཔེ་མཚན་རྟགས་ཀྱི་བཟོ་འདྲ་བརྒྱབ་ཡོད་དེ་གང་ལྟར་དཔེ་ད་ལྟ་གནས་ཚུལ་ཅིག་གང་ལྟར་ཅིག་ཡོང་གི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་དོ་དོ་ད་ལྟ་ད་ལྟའི་ཆར་ཕའི་དམག་ས་ནས་གང་ལྟར་དཀའ་ངལ་ཅིག་འཕྲད་རེད་བ། འོ་དེའི་དཀའ་ངལ་དེ་མགོ་ནས་མ་འཕྲད་ཀྱི་སྒང་ལ་100%གང་ལྟར་ད་ཡུཀ་རེན་ངོས་ནས་མགོ་ནས་ད་དམག་མི་འདི་གས་བཟོ་འདྲ་ཡང་མ་ནས་མགོ་ནས་གང་ལྟར་ད་དེ་རིང་གང་ལྟར་ཕའི་འཆར་གཞི་དེ་གང་ལྟར་ད་དམག་སྤྱི་གསར་བ་ཞིག་གང་ལྟར་འདིང་གི་ཡོད་དེ་གང་ལྟར་ད་ད་ལྟའི་ཆར་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཐལ་ཤག་ཨོ། དེ་ཤ་ད་དེ་ད་རུང་ད་ལྟ་ཡང་ང་ཚོ་ཏིག་ཙམ་ད་ལྟ་ཁ་ཚ་དེ་དམག་ས་དང་འབྲེལ་དུ་ང་ཚོ་ཡང་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ད་ད་མདང་དགོང་དུ་ཡང་ད་ང་ཚོ་ཡུཀ་རེན་གྱི་དེ་རེད་ད་མཐོ་རིམ་དེ་རེད་ད་དམག་དཔོན་གལ་ཆེ་བོ་ཅིག་ནས་སྐད་ཆ་ཞིག་ག་རེ་བཤད་སོང་ད་གང་ལྟར་ད་ལྟའི་ཆ་ལ་ད་ཡུཀ་རེན་ངོས་ནས་མགོ་ནས་དེ་རེད་ད་གང་ལྟར་ཕར་རྒོལ་གྱི་བཟོ་འདྲ་ཤུགས་ཆེ་བོ་ཞིག་ད་ཕེ་གོ་གང་ལྟར་ད་འཆར་གཞི་བཏིང་གི་ལ་ར་ད་དེ་ཡང་ད་དེ་ཁ་ས་སྔོན་མ་ད་ང་ཚོ་2023དེ་རེད་ཡུཀ་རེན་གྱི་ཕར་རྒོལ་དེ་ལ་དེ་རེད་རྒྱ་གར་གྱི་བཟོ་འདྲ་དེ་ལེགས་གྲུབ་འདྲ་བོ་ཞིག་གལ་ཅིག་བྱུང་ཡོད་མ་རེད་བ། འོ་ད་དེ་བྱུང་མེད་པ་ནས་ད་ལོ་ད་ལྟ་མགོ་ནས་དེ་ད་2024ནང་ལ་ཡང་ཁོ་ཚོ་ད་སྔོན་མ་གི་ཕར་རྒོལ་དེ་འདྲ་བོ་ཡིན་ན་རེད་གང་ལྟར་ད་དེ་འདྲ་བོའི་གང་ལྟར་ད་ཕེ་ཅིག་འཆར་གཞི་ཞིག་བཏིང་གི་ཡོད་དེ་རེད་གང་ལྟར་ཕེ་གནས་ཚུལ་ཅིག་གང་ལྟར་ཅིག་བཏིང་གི་འདུག་ར། འོ་དེ་ཚོ་ལ་ལྟ་ཡི་སྐབས་ད་གང་ལྟར་ད་ལྟ་ཁ་ས་ཡོང་བཞིན་པའི་ད་ལྟ་2024ནང་ལ་ད་གང་ལྟར་ཡུཀ་རེན་ངོས་ནས་ཕར་གང་ལྟར་ར་ཤི་ཡ་ལ་གང་ལྟར་མགོ་ནས་གང་ལྟར་ད་འཛིང་ཡས་གང་ལྟར་ད་འཆར་གཞི་ཡོད་དེ་ག་ལ་གང་འཚམ་ད་གསལ་བོ་འདྲ་བོ་ཅིག་ཆགས་ཐལ་ཤག་ཨོ། ད་དེ་ཡང་སྤྱིར་བཏང་ད་ལྟ་རང་གི་ཕའི་ང་ཚོ་དམག་ས་གི་གནས་སྟངས་ལ་ལྟ་བ་ན་ཏིག་ཙམ་ད་ཡུཀ་རེན་ལ་གྱོང་རག་གི་ཡོད་ཟེར་ར། ཨ་ནི་ཡུཀ་རེན་ལ་དེ་གང་ལྟར་ད་ཕམ་ཁ་ཞིག་རག་གི་ཡོད་དེ་གང་ལྟར་ཕའི་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་ཡོང་གི་རེད་བ། འོ་དེ་འདྲ་གི་ད་གནས་སྟངས་ཅིག་ལ་གཞིགས་བྱས་ད་སྤྱིར་བཏང་ད་ཡུཀ་རེན་ངོས་ནས་དེ་ར་ཤི་ཡ་མཉམ་དུ་ད་གྲོས་མོལ་བྱེད་དགོས་ཟེར་བ། ཡང་མ་རེད་གང་ལྟར་ད་རྦད་དེ་ཕར་རྦད་དམག་རྒྱག་ཡ་དེ་ཙམ་མ་ཡིན་པ་ཨ་ནི་དེ་ལས་གལ་ཆེ་གང་ལྟར་ད་ལམ་པ་གཞན་མ་ཞིག་ནས་ཁྲིད་ནས་གང་ལྟར་ད་དཀའ་ངལ་དེ་སེལ་དགོས་ངེས་འདྲ་བོ་ཅིག་ཡ་རེད། དེ་ན་དེ་ལས་ལྡོག་སོང་ད་ད་ལྟའི་ཆ་ལ་ཡུཀ་རེན་ངོས་ནས་ད་རུང་ན་གང་ལྟར་ད་རྦད་དེ་དྲག་པོའི་ཐོག་ནས་ཕར་ད་ར་ཤི་ཡ་ལ་གང་ལྟར་རྒོལ་ལན་སློག་དགོས་ཟེར་བ། ཡང་མ་གང་ལྟར་དམག་ཁོ་རང་གི་ཐོག་ནས་གང་ལྟར་ཕར་གང་ལྟར་གནས་ཚུལ་ཐག་གཅོད་བྱེད་ག་ལ་གང་འཚམ་ད་ཁ་ལོ་དེ་འདྲའི་ཁོང་ཚོ་རྦད་དེ་ཅིག་ཡིད་ཆེས་བྱེད་ཀྱི་ཡོད་ཟེར་བ། ག་ལ་གང་འཚམ་རེ་བ་ཡོད་པའི་བཟོ་འདྲ་བོ་ཞིག་ཆགས་ཐལ་ཤག་ཨོ། ད་དེ་ཡང་དཔེར་ན་ད་ཁ་སང་དུ་ང་ཚོ་དེ་ད་དམག་གི་སྒང་ལ་ཉམས་ཞིབ་བྱེད་མཁན་ཁ་ཤས་ཀྱིས་ནི་ད་གང་ལྟར་ཚོད་དཔག་དེ་ག་རེ་རྒྱག་ཟེར་ད་གང་ལྟར་སྤྱིར་བཏང་ད་ལྟའི་ཆ་ལ་ཕར་ང་ཚོ་དམག་ས་ནང་ལ་ད་ཡུཀ་རེན་ལ་གྱོང་རག་གི་ཡོད་ཟེར་བ། ཨ་ནི་ཡུཀ་རེན་དེ་གང་ལྟར་དཀའ་ངལ་ཅིག་གང་ལྟར་ཅིག་འཕྲད་རེད་བ། འོ་དེ་འདྲའི་དཀའ་ངལ་ཅིག་འཕྲད་ཀྱི་ཡོད་ན་གང་ལྟར་ད་ད་རུང་ཡིན་ན་གང་ལྟར་ད་ད་ལྟའི་ཆ་ལ་ཕར་ད་ང་ཚོ་ཕྱོགས་གཉིས་ཆ་གི་ནས་གང་ལྟར་ད་དམག་གི་ནང་ལ་གང་ལྟར་ད་རེ་བ་བཟོ་འདྲ་ཞེ་པོ་བྱེད་ཟེར་བ། ཡང་མིན་ན་དམག་ནང་གང་ལྟར་ད་རྒྱལ་ཁ་ཐོབ་པའི་དེ་གང་ལྟར་ཕར་ཁོང་ཚོ་ཡིས་ད་རེ་བ་རྒྱག་གི་ལ། ད་དཔེར་ན་ང་ཚོ་ཕར་ཕྱོགས་དེ་ལ་ར་ཤི་ཡའི་ངོས་ནས་མགོ་ནས་ད་གང་ལྟར་ཡུཀ་རེན་གྱི་ས་ཆ་ཁ་ཤས་ཟ་ཡ་ཟེར་བ། ཡང་མིན་ན་གང་ལྟར་ཕར་དམག་གི་ནང་ལ་གང་ལྟར་ཁོང་ཚོ་ལ་རྒྱལ་ཁ་ཐོབ་པའི་དེ་འདྲའི་རེ་བ་ཞིག་རྒྱག་གི་རེད་ཟེར་བ། ཨ་ནི་དེ་ཙམ་མ་ཡིན་པ་ད་ཚུར་ཕྱོགས་དེ་ལ་ཨ་ནི་ཡུཀ་རེན་གྱི་ནས་གང་ལྟར་ད་དེ་འདྲ་བོ་གང་ལྟར་ད་རེ་བ་རེད་བ། ད་དེ་རེ་བ་དང་དོ་ཚིག་གང་ལྟར་ད་ལྟ་བར་དུ་ར་ཤི་ཡའི་ངོས་ནས་ཟ་ས་རྒྱུ་དེ་ས་ཆ་དེ་ཚུར་མགོ་ནས་ལེན། ཨ་ནི་དེ་ལེན་ཙམ་མ་ཡིན་པ་གང་ལྟར་ར་ཤི་ཡ་མ་ཡིན་པ་དེ་གང་ལྟར་ད་ཡུཀ་རེན་ནས་གང་ལྟར་ད་ཕུད་ཐུབ་པའི་དེ་གང་ལྟར་ཕར་རེ་བ་གང་ལྟར་ད་ལྟའི་ཆ་ལ་ཅིག་རྒྱག་གི་ཟེར་བ། འོ་དེ་འདྲ་གི་གནས་སྟངས་ཅན་ད་ད་རུང་ཡང་གང་ལྟར་ད་ཕྱོགས་གཉིས་ཆ་རྦད་དེ་དམག་ས་རང་གང་ལྟར་འཛིང་ངེས་དེ་གང་ལྟར་ད་འཆར་གཞི་བཏིང་གི་གང་ལྟར་ད་གནད་འགག་ཞིག་དེ་འདྲ་ཐུག་གི་ཡོད་རེད་ལ། དེ་འདྲ་གང་ལྟར་ད་ཁ་སང་ད་བསམ་ཚུལ་ཅིག་གང་ལྟར་ཅིག་ཡོང་གི་འདུག་བ། འོ་དེ་ནང་ད་གང་ལྟར་ད་ད་ལྟའི་ཆ་ལ་གང་ལྟར་ཕར་འཆར་གཞི་བཏིང་ད་གྲ་སྒྲིག་བྱེད་སྟངས་ལྟ་ཡི་སྐབས་སུ་དེ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་ཨོ། ཨ་ནི་ད་དེ་ཡིན་སྤྱིར་བཏང་ད་ང་ཚོ་ག་ས་དེ་ཡང་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ང་ཚོ་ད་ད་ལོ་ད་ལྟ་2024གི་ནང་ལ་ད་ཡུཀ་རེན་གྱི་ད་འཆར་གཞི་དང་ཡུཀ་རེན་གྱི་ད་ཕར་ང་ཚོ་ཁ་ལོ་ད་ཐབས་ཇུས་ཡིན་ན་དེ་ཁ་ཐབས་ཇུས་ཡིན་ན་མིན་ན་དེ་ག་རེ་ཟེར་ན་ད་གང་ལྟར་དམག་ས་གི་ནང་ལ་ད་ཕར་ར་ཤི་ཡ་ལ་འཛིང་ངེས་ད་གང་ལྟར་ར་ཤི་ཡ་ལ་ཁས་ལེན་ལོག་ཡ། ཨ་ནི་དེ་མཉམ་དུ་ཡང་ཕྱོགས་གཞན་མ་ཅིག་གང་ལྟར་ད་ཡང་གྲོས་བསྡུར་བྱས་ནས་ཡང་གང་ལྟར་ད་དཀའ་ངལ་སེལ་དེ་གང་ལྟར་གང་ལྟར་ཁོང་ཚོས་ཕར་འཆར་གཞི་ཅིག་བཏིང་གི་ཡོད། དེ་འདྲའི་གང་ལྟར་ད་གནས་སྟངས་ཅིག་ཡོང་གི་འདུག་རེད་བ། ད་དེ་ཡང་རྡོག་རྡོག་བྱས་ན་ཁ་ས་དེ། ད་ཡུཀ་རེན་གྱི་ནས་ད་རྦད་དེ་གྲོས་བསྡུར་གཅིག་པུ་ཙམ་མ་ཡིན་པ་ཨ་ནི་དམག་སའི་ནང་ལ་ཡང་ཤུགས་ཆེ་བོ་འཛིང་གི་གནད་འགག་དེ་གོ་ཐུབ་ཚུལ་དེ་ད་དེ་ད་ང་ཚོ་གྲོས་བསྡུར་བྱེད་སྐབས་སུ་ཕན་ཚུན་ཆ་རྐྱེན་བསྟན་པའི་སྐབས་སུ་ཡང་དེ་ག་རེ་ཟ་དམག་སའི་ནང་ལ་རྒྱལ་ཁ་ག་རེ་ཐོབ་ཀྱི་ཡོད་དམ་ཡང་མིན་ན་ག་ད་དམག་སའི་ནང་ལ་ཁྱད་པར་ག་རེ་བཟོ་གི་ཡོད་མེད་དེ་གི་ཡང་རྦད་དེ་ཞེ་པོ་ཁྱད་པར་བཟོ་ཡོད་རེད་བ། ད་དཔེར་ན་ཆ་བཞག་ན་ད་ང་ཚོ་ག་རེ་ཟ་2024ནང་ལ་ཏིག་སེ་ཡུཀ་རེན་ལ་རྒྱལ་ཁ་ཐོབ་པའི་བཟོ་འདྲ་ཨ་ནི་ཡུཀ་རེན་གྱི་དམག་མི་ངོས་ནས་ཕར་ར་ཤི་ཡའི་དམག་མི་ལ་ཞེ་པོ་དཀའ་ངལ་སྤྲད་སོང་ད་ག་ད་ཕར་ད་ཏིག་སེ་གང་ལྟར་ཁོང་ཚོར་ཕམ་ཁ་སྤྲད་ཡོད་ན་ཨ་ནི་དེའི་སྐབས་སུ་ཡང་ཁོ་གཉིས་ཕར་ད་གྲོས་བསྡུར་བྱེད་སྐབས་སུ་ཡང་ཏིག་སེ་གང་ལྟར་ཁ་ལོ་ད་དེ་གོ་སྐབས་ཀྱི་བཟོ་འདྲ་ཨ་ནི་ཏིག་སེ་གང་ལྟར་དབང་ཆ་རུ་ད་ཤུགས་ཆེ་ནས་གང་ལྟར་ཡུཀ་རེན་ལ་རག་གི་རེད་བ། འོ་དེ་འདྲ་གི་གནད་འགག་ཅིག་ནས་ཡང་ད་ལྟའི་ཆར་ད་ཡུཀ་རེན་གྱི་ནས་གང་ལྟར་ད་དམག་སའི་ནང་ལ་འཛིང་ཡས་ཨ་ནི་དེ་མཉམ་དུ་གང་ལྟར་ད་གྲོས་མོལ་བྱེད་ཡས་ད་གང་ལྟར་ད་ལམ་ཁ་ཅིག་བཙལ་ཡས་ཕལ་ཆེར་ད་གནད་འགག་ད་དེ་འདྲ་འདྲ་བོ་ཅིག་མེད་ན་བསམ། ད་དེ་འདྲའི་གང་ལྟར་ད་ཅིག་གནས་སྟངས་འདྲ་ད་ལྟའི་ཆར་ཕར་ཡོང་ཡས་འདྲ་བོ་ཅིག་ཆགས་བསྡད་ཤག་ཨོ། དེ་ཕྱི་ད་དེ་ཡིན་ན་ཡང་དེ་ལྟར་ང་ཚོ་ཏེ་ཡི་ས་ཁ་ལོ་ཡང་དེ་ལྟར་དམག་ས་དང་འབྲེལ་བའི་ཐོག་ལ་ཡང་དེ་རིང་ད་ལྟ་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་ད་དེ་ན་ཡང་ད་ལྟ་མདང་དགོང་ཐོག་རང་ཚོ་ཕ་ཆེན་ད་དེ་སྤྱི་ཟླ་3པའི་ད་ཚེས་7གྱི་ཉིན་དེ་ལ་ཡང་དེ་ལྟར་ང་ཚོ་ར་ཤི་ཡའི་དེ་རིང་ཡང་མཐོ་རིམ་གྱི་དམག་དཔོན་ཅིག་ཡིན་ན་ཡང་གང་ལྟར་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ལ་ཡང་ཏིག་ཙམ་ད་སྐད་ཆ་གལ་ཆེ་བོ་ཞིག་གང་ལྟར་ཅིག་ལབ་ཤག་ཨོ། ཨ་ནི་ད་དེའི་སྐད་ཆ་དེ་ག་རེ་ལབ་རེད་ཟེར་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ཨ་ནི་ད་ར་ཤི་ཡ་ཡུཀ་རེན་དམག་དེ་ད་ཁོ་གཉིས་ཙམ་མ་ཡིན་པ་ཨ་ནི་དེ་ནི་རྒྱས་བྱས་པ་ནི་དམག་ཤུགས་ཆེ་བོ་ཞིག་ནི་ད་ཤོར་བའི་གང་ལྟར་ད་ཉེན་ཁ་ཞིག་ཡོང་གི་འདུག་ཟེར་ཁོ་རང་དེ་རིང་གང་ལྟར་བའི་སྐད་ཆ་ཅིག་བཤད་འདུག་ར། ཨ་ནི་ད་དེ་གི་ཉེན་ཁ་ཡོང་བ་དེ་གང་ལ་ད་གང་ལྟར་རྒྱུ་རྐྱེན་དེ་བས་དེ་ཉི་མ་ཉི་མ་ལ་མང་རུ་འགྲོ་གི་འདུག་ལབ་ར། ཨ་ནི་ད་དེ་གི་རྒྱུ་རྐྱེན་དེ་མང་རུ་ག་འདྲ་འགྲོ་ཟེར་ད་དེ་གང་ལྟར་དང་པོ་ད་ལྷན་ད་ཨ་རི་ཤི་ངན་ནས་དེར་ད་ཕ་ར་ཤི་ཡ་ལ་མ་དགའ་བའི་དེར་ད་སྲིད་ཇུས་བཟོ་ཡ་ཟེར་བ། ཨ་ནི་ཕ་ར་ཤི་ཡ་ལ་མ་དགའ་བའི་དེར་གང་ལྟར་ད་ཕའི་འཆར་གཞི་བཟོ་ཞིག་མང་པོ་ཅིག་གཏིང་གི་རེད་བ། འོ་དེའི་རིགས་དེ་དཔེ་དེ་ད་ཉི་མ་ཉི་མ་ལ་གང་ལྟར་མང་རུ་འགྲོ་གི་འདུག་ཟེར་བ། ད་དེ་ད་ཨ་རི་ཙམ་མ་ཡིན་པ་ད་ཨ་རི་ཁོ་རང་ཡང་དེར་ད་མཐུན་ཕྱོགས་རྒྱལ་ཁབ་ཚོ་ལ་དཔེ་དེ་འཇིགས་སྐུལ་བྱས་ཟེར་བ། ཨ་ནི་མཐུན་ཕྱོགས་རྒྱལ་ཁབ་ཚོ་ལ་གང་ལྟར་ཁོག་པ་བརྒྱངས་བྱས་ཁོང་ཚོ་ངོས་ནས་ཚུར་ད་ར་ཤི་ཡ་ལ་མ་དགའ་བ་བྱས། ཨ་ནི་ར་ཤི་ཡ་ལ་གང་ལྟར་ད་དཀའ་ངལ་སྤྲད་དེ་དཔེ་དེ་ཉི་མ་ཉི་མ་ལ་གང་ལྟར་ཞེད་སྣང་ཚ་རུ་གང་ལྟར་ཅིག་འགྲོ་གི་འདུག་ཟེར་བ། འོ་དེ་འདྲ་གི་གནས་སྟངས་ཕྱིན་ནས་གཅིག་བྱས་ན་དཔེ་དེ་ད་ལོ་2024ནང་ལ་ར་ཤི་ཡ་ཡུཀ་རེན་ཙམ་མ་ཡིན་པ་ར་ཤི་ཡ་དང་ནེ་ཊོ་གཉིས་བར་ལ་ཡང་མ་ར་ཤི་ཡ་དང་ཡུ་རོབ་གཉིས་བར་ལ་གང་ལྟར་ད་དམག་ཅིག་གང་ལྟར་ཤོར་མི་སྲིད་པ་དེ་གལ་མ་རེད་ལབ་ནས་དེ་གང་ལྟར་ཁོ་རང་ཡིན་ད་སྐད་ཆ་ཅིག་གང་ལྟར་ཅིག་བཤད་ཤེར་བ། ད་དེ་ཤོར་སྲིད་ཡ་དེ་ག་ལ་གང་ལྟར་ད་རྒྱུ་རྐྱེན་དེ་གང་ལྟར་ད་ཉི་མ་ཉི་མ་ལ་གང་ལྟར་ད་མང་རུ་འགྲོ་གི་འདུག་ལབ་ནས་དེ་གང་ལྟར་བས་ད་དེ་སྐད་ཆ་གལ་ཆེ་བོ་རོ་ཅིག་གང་ལྟར་ཅིག་ལབ་ཤེར་ཨོ། ཨ་ནི་ད་དེའི་སྐད་ཆ་དེ་ལབ་ཡ་གི་ཡང་དུས་ཚོད་དེ་གལ་ཆེ་བོ་ག་རེ་ཟེར་ད་དེ་དང་ཚོ་ཁ་སང་དོ་སོང་ད་ཁ་སང་ང་ཚོ་དེ་ཧྥ་རན་སི་སྲིད་འཛིན་མེག་རོན་གྱི་ནས་ད་བ་དེ་འུ་ཐུག་ན་ད་ནེ་ཊོ་དང་རེད་ཁ་སང་ཡུ་རོབ་དམག་མི་ཡང་ཕ་ཡུཀ་རེན་ལ་བཏང་གིན་ལབ་ནས་དེ་འདྲ་གང་ལྟར་བས་སྐད་ཆ་ཅིག་བཤད་རེད་བ། ཨ་ནི་དེའི་སྐད་ཆ་ཙམ་མ་ཡིན་པ་གང་ལྟར་ད་ལྟ་ཟི་ལ་ད་ཨ་རི་དང་ནེ་ཊོ་ཡུ་རོབ་ཁོང་ཚོ་ཚང་མ་ག་ནས་གང་ལྟར་ད་དཔེ་དེ་མགོ་ནས་ཕ་ཡུཀ་རེན་ལ་ཞེ་བོ་གང་ལྟར་མཚོན་ཆ་གང་ནས་དང་དམག་གང་ནས་རྒྱབ་སྐྱོར་བྱེད་གང་ལ་ཞེ་བོ་ཞིག་གང་ལྟར་ད་དཔེ་འཆར་གཞི་བཏིང་གི་ཟེར་བ། ཡང་མ་དེའི་སྒང་ལ་ཞེ་བོ་ཞིག་གང་ལྟར་བྱེད་ཡས་མི་དེ་གང་ལྟར་ཕལ་ཅིག་རྣམ་འགྱུར་ག་ལ་གང་འཚམ་ཅིག་གང་ལྟར་ད་ལྟའི་ཆར་ཅིག་བསྟན་གྱི་འདུག་བ། ད་སྤྱིར་བཏང་ཁ་སང་ཚོ་དེ་དམག་དེ་ཤོར་བྱས་པ་དེ་ད་ལོ་གཉིས་རོགས་ཅིག་གང་ལྟར་ཅིག་འགྲོ་རེད་བ། ཨ་ནི་དེ་ལོ་གཉིས་ནང་ལ་ད་རུང་ཡང་གང་ལྟར་ད་ཕའི་དམག་ས་ནང་ཅིག་གང་ལྟར་ཐག་ཅིག་བཅད་ཐུབ་ཀྱི་མེད་ཟེར་བ། ཨ་ནི་གང་ལྟར་ད་ཕའི་དམག་ས་ནང་དེ་རིང་རྒྱལ་ཁ་ཅིག་གང་ལྟར་ཐོབ་ཀྱི་ཡོད་མ་རེད་བ། འོ་དེ་རིང་གི་ད་གནས་སྟངས་ཁྲིད་ད་སྤྱིར་བཏང་ནུབ་ཕྱོགས་རྒྱལ་ཁབ་ཡིན་ན་གང་ལྟར་ད་གྲོས་མོལ་གྱི་ལམ་ནས་དེ་དཀའ་ངལ་སེལ་དགོས་ངེས་འདྲ་བོ་ཅིག་ཡ་རེད། དེ་ན་གང་ལྟར་དེ་ལས་ལྡོག་སྟེ་ད་ལྟ་ད་ག་ས་ནུབ་ཕྱོགས་རྒྱལ་ཁབ་ནས་ད་རུང་དཔེ་དེ་ད་ཅིག་རྒྱབ་སྐྱོར་བྱེད་མི་གང་ལྟར་ད་ཕའི་རྣམ་འགྱུར་མང་པོ་ཞེ་བོ་ཞིག་ད་ཅིག་བསྟན་གྱི་འདུག་བ། ད་དུང་བྱས་ན་གང་ལྟར་ད་ཕའི་གང་ལྟར་དམག་ས་ནང་ད་ལྟ་མཐའ་མའི་རྒྱལ་ཁ་དེ་ཡིན་གཅིག་མིན་གཅིག་ད་ཡུཀ་རེན་ལ་གང་ལྟར་ཐོབ་པ་བྱེད་དགོས་རེད་ལབ་ནས་དེ་གང་ལྟར་ཕའི་ཁོང་ཚོ་ཡི་ད་འབོད་སྒྲ་དེ་ཤུགས་ཆེ་བོ་ཞེ་བོ་ཞིག་ད་ལྟའི་ཆར་ཅིག་སླེབས་རེད་བ། འོ་དེ་རིང་གང་ལྟར་ཕའི་གནས་སྟངས་དེ་རིང་གི་དུས་ཚོད་གང་ལྟར་དེ་གི་ཁྲིད་ནས་ཡང་ད་ལྟ་ད་ལྟའི་ཆར་ར་ཤི་ཡའི་དམག་མི་ག་ནས་དེ་འདྲ་གང་ལྟར་ཕའི་ད་གང་ལྟར་སྐད་ཆ་ཅིག་ལབ་ཤེར་བ། ད་དེའི་སྐད་ཆ་ནང་དོ་དོ་ཤ་གང་ལྟར་ད་བདག་གི་བཟོ་ར་ཡིན་ན་རེད་གང་ལྟར་ད་སྡིགས་ར་གི་བཟོ་ར་གང་ལྟར་ད་ཅིག་བཏང་རྒྱུ་རོ་ཅིག་ཆགས་བསྡད་ཤེར་ཨོ། ཨ་ནི་ད་དེ་ལ་གཞིགས་པའི་ཡང་དེ་ད་ནུབ་ཕྱོགས་རྒྱལ་ཁབ་ལས་ཨ་རི་དང་ནེ་ཊོ་ཁོང་ཚོ་ད་ག་རེ་རོ་ཞིག་མིན་ད་དེ་ད་ཚོ་རྗེས་ལ་ལྟ་ཡ་རོ་ཅིག་ཆགས་བསྡད་ཤེར་ཨོ། དེ་ཕྱི་ད་དེ་ཡིན་ན་ད་ང་ཚོ་ཏིག་ད་ཡང་གལ་ཆེ་བོ་ཅིག་ང་ཚོ་ག་རེ་གོ་ཚུལ་ད་དེ་ད་དེ་རིང་དེ་ད་ང་ཚོ་སྤྱི་ཟླ་3པའི་ད་ཚེས་8ཀྱི་ཉིན་དེ་ལ་ང་ཚོ་ཕན་ད་ཨ་རི་གི་གྲོས་ཚོགས་ནང་ད་ཨ་རིའི་སྲིད་འཛིན་བྷའི་ཌེན་གྱི་ནས་དེ་ད་གང་ལྟར་བྷའི་ཌེན་སྲིད་གཞུང་གི་གང་ལྟར་ད་ལོ་རེ་གི་ནང་གང་ལྟར་ད་ཕའི་ལས་འཆར་ག་རེ་ག་རེ་བྱས་རེད་གང་ལྟར་ལས་ཀ་ག་རེ་སྤེལ་གང་ལྟར་ད་དེ་རེད་གང་ལྟར་ད་སྙན་ཐོ་སྒྲོག་ཅིག་གང་ལྟར་ད་ཕའི་སྒྲོག་སྦྱང་བཟོ་ཡིན་ནམ་དེ་རེད་གང་ལྟར་ཕའི་གཏམ་བཤད་གང་ལྟར་གལ་ཆེ་བོ་ཅིག་གང་ལྟར་ཅིག་བྱས་ཤག་ཨོ། འོ་ད་དེ་གི་གཏམ་བཤད་ནང་ལ་ད་ཨ་རི་གི་སྲིད་འཛིན་བྷའི་ཌེན་གྱིས་ད་ར་ཤི་ཡ་དང་ཡུཀ་རེན་དམག་དང་འབྲེལ་ཡོད་དོན་སྐད་ཆ་གལ་ཆེ་བོ་དེ་ག་རེ་བཤད་ཟེར་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ཨ་རི་གི་གྲོས་ཚོགས་ནང་ལ་ཡོད་ཀྱི་དེར་གྲོས་ཚོགས་ཀྱི་ཚོགས་མི་སུ་ཅིག་ཡིན་ན་གང་ལྟར་ད་པུ་ཏིན་གྱི་དམིགས་ཡུལ་དེ་ཨ་ནི་ཡུཀ་རེན་ཙམ་མ་གཏོགས་ཨ་ནི་དེ་ནི་རྗེས་ལ་གང་ལྟར་བས་ད་རྒྱལ་ཁབ་གཞན་མ་ལ་དཀའ་ངལ་སྤྲད་སོང་ར་རྒྱལ་ཁབ་གཞན་མ་ཟེར་དེ་འདྲ་གང་ལྟར་ད་དམིགས་ཡུལ་ད་ཡ་མ་རེད་བསམ་ཉེན་ཐེ་རོ་ཡོད་པ་ན་དེ་རྦད་དེ་ནོར་རེད་ཟེར་བ། ཨ་ནི་དེ་ལས་ལྡོག་གང་ལྟར་ད་པུ་ཏིན་གྱི་དམིགས་ཡུལ་དེ་རྦད་དེ་ཡུཀ་རེན་ཙམ་མ་ཡིན་པ་ཨ་ནི་དེ་གི་རྗེས་ད་རྦད་དེ་དཔེར་ན་ཁ་སོ་ས་ཁ་ས་དེ་ད་ཤར་ཡུ་རོབ་ཀྱི་དེར་སྦལ་ཏིག་གི་རྒྱལ་ཁབ་ཚོ་རེད། ཨ་ནི་པོ་ལན་ཚོ་རེད། ཨ་ནི་དེ་དང་ཚོ་ཁ་ས་མོལ་ཏོ་ཝ་རེད་བ། འོ་དེ་ཚོ་ལ་གང་ལྟར་ད་འགོ་ནས་གང་ལྟར་ད་དཀའ་ངལ་ཞེ་བོ་ཞིག་སྤྲད་ཡས་ཀྱི་དེར་དད་པ་ཡོད་ཟེར་དེ་རེད། གང་ལྟར་ཕའི་སྐད་ཆ་ཅིག་གང་ལྟར་བྷའི་ཌེན་གྱི་ནས་གང་ལྟར་ཅིག་ལབ་ཤག་ཨོ། ཨ་ནི་དེ་སྐད་ཆ་ཙམ་མ་ཡིན་པ་གང་ལྟར་ད་ད་ལྟ་གི་དུས་ཚོད་ལ་ཨ་ནི་ཨ་རི་གི་ནས་ཕར་ད་ཡུཀ་རེན་ལ་དེར་རྒྱབ་སྐྱོར་བྱེད་དེར་གང་ལྟར་ད་ཅིག་གང་ལྟར་ཕའི་ཁྲིམས་འཆར་ཁྱེར་ཤོར་བ། འོ་དེ་ཁྲིམས་འཆར་དེ་ལ་ད་རྦད་དེ་གང་མགྱོགས་མགྱོགས་རྦད་དེ་ཁ་ས་སྤྱི་མཐུན་ཚོགས་པ་དང་ད་དམངས་གཙོ་ཚོགས་པ་ད་རྒྱབ་སྐྱོར་བྱེད་རོགས་གང་ལྟར་ད་དེ་སྤྱི་མཐུན་ཚོགས་པ་གང་ལྟར་དེ་ལ་གང་ལྟར་རྒྱབ་སྐྱོར་བྱེད་དགོས་ཀྱི་ཡོད་དེར་གང་ལྟར་ཕའི་ཁོ་རང་གི་ད་ཁ་ས་དེ་ག་ལ་ད་དེ་རེ་སྐུལ་དུ་གང་ལྟར་ཤུགས་ཆེ་བོ་ཞེ་བོ་ཞིག་གང་ལྟར་ཅིག་བྱས་ཤག་ར། ཨ་ནི་དེ་རེ་སྐུལ་ཙམ་མ་ཡིན་པ་ཨ་ནི་དེ་གི་གཏམ་བཤད་དང་འབྲེལ་ཡོད་དོན་ད་ལྟ་ཨ་རིའི་སྲིད་འཛིན་བྷའི་ཌེན་གྱིས་དེ་ད་ཨ་རི་གི་སྲིད་འཛིན་ཟུར་པ་ད་ཌོ་ནལ་ཁྲོམ་ལ་ཡང་ག་ལ་གང་འཚམ་རྦད་དེ་སྐྱོན་བརྗོད་འདྲ་བོ་ཞིག་གང་ལྟར་ཅིག་བྱས་ཤག་ར། ཨ་ནི་ད་དེ་གི་སྐྱོན་བརྗོད་དེ་ག་རེ་གང་ལ་བྱས་ཙང་ད་དེ་དང་ཚོ་ཁ་སང་ཐོག་དང་ཚོ་ཨ་རི་གི་སྲིད་འཛིན་ཟུར་པ་ད་ཌོ་ནལ་ཁྲོམ་གྱིས་ནས་དེ་ད་ནེ་ཊོ་དང་འབྲེལ་བའི་ཐོག་ནས་གང་ལྟར་ཏིག་ད་སྐད་ཆ་རྙོག་དྲ་ཚ་བོ་ཏིག་སྐད་ཆ་ཞེད་སྣང་ཚ་བོ་ཅིག་ག་རེ་ལབ་ཟེར་ད་གང་ལྟར་འདི་ཁ་ས་ད་ནེ་ཊོ་གི་ནང་ལ་ཡོད་རྒྱུ་དེ་རེད། ད་ནེ་ཊོ་གི་ཚོགས་མི་དེ་ཚོ་ངོས་ནས་དེ་རེད། ད་ནེ་ཊོ་གི་དེ་རེད། ད་དེ་གསུམ་གོ་ལ་གང་ལྟར་ད་སོ་སོ་གི་རྒྱལ་ཁབ་སོ་སོའི་དཔལ་འབྱོར་གྱི་ཡོང་ཁུངས་ནས་གང་ལྟར་ད་2%ཅིག་གང་ལྟར་དེའི་སྒང་ལ་ཅིག་བཏང་དགོས་འདུག་བ། འོ་དེ་2%དེ་མ་བཏང་ཡིན་ན་ཨ་ནི་དེའི་སྐབས་སུ་གང་ལྟར་ད་དེ་གི་རྒྱལ་ཁབ་སོ་སོ་ར་ཤི་ཡའི་ཟ་ཁ་སོ་ལ་ཡོང་བས་ཡང་མ་ར་ཤི་ཡའི་བཙན་འཛུལ་བྱེད་ག་ཡོང་བ་ན་དེ་ལ་གང་ལྟར་ཨ་རི་གི་རོགས་པ་བྱེད་ག་ཡོང་གི་མེད་ཟེར་དེ་གང་ལྟར་ད་ གསལ་བོ་གསལ་རྐྱང་ཅིག་གང་ལྟར་ཅིག་ལབ་ཡོད་རེད་བ། ཨ་ནི་རོགས་པ་ཅིག་མ་ཡོང་བ་ཙམ་མ་ཡིན་པ་ཨ་ནི་དེ་ལས་རྦད་དེ་ལྡོག་སྟེ་རྦད་དེ་ཀྱག་ཀྱག་བྱས་ཏེ་རྦད་དེ་ར་ཤི་ཡའི་ངོས་ནས་རྦད་དེ་དེའི་རྒྱལ་ཁབ་ཚོ་ལ་རྦད་དེ་ག་རེ་བྱས་ན་དེའི་སྒང་ལ་རྦད་དེ་ར་ཤི་ཡ་ལ་གང་ལྟར་རྒྱབ་སྐྱོར་བྱས་མི་དེར་གང་ལྟར་བས་སྐད་ཆ་ཁ་སང་ཐོག་དེ་ཌོ་ནལ་ཊམ་གྱིས་ལབ་རེད་བ། འོ་དེ་ལབ་ཡ་དེ་གང་ལྟར་ད་ཨ་རིའི་སྲིད་འཛིན་བྷའི་ཌེན་ངོས་ནས་ཞེ་པོ་ཅིག་གང་ལྟར་ད་རྦད་དེ་སྐྱོན་བརྗོད་སོགས་ལ་གང་ལྟར་བྱས་རེད་བ། ཨ་ནི་སྐྱོན་བརྗོད་བྱས་པ་ཙམ་མ་ཟད་ད་དེ་གི་སྐད་ཆ་ལབ་སྟངས་དེ་ཡང་དེ་ད་ང་ཚོ་སྔོན་མ་ད་ག་རེ་ཟེར་དེ་ད་དེ་གྲང་དམག་གི་སྐབས་སུ་ད་ཨ་རི་གི་སྲིད་འཛིན་ད་རོ་ནལ་རི་གན་གྱིས་ནས་ད་གཏམ་བཤད་གལ་ཆེ་བོ་ཞིག་ག་རེ་བྱས་ཟེར་དེ་གང་ལྟར་དེ་ག་རེ་ཟེར། ད་ཨུ་རུ་སུ་ནང་ལ་དེ་སྐབས་སུ་ད་སྲིད་འཛིན་གོར་བོ་ཆོབ་ལ་རེད་བ། ཨ་ནི་གོར་བོ་ཆོབ་ཀྱིས་གང་ལྟར་བས་ད་ཅིག་སྲིད་ཇུས་འགྱུར་བ་ཤུགས་ཆེ་བོ་བཏང་བྱས་འདུག་དེ། ཤར་འཇར་མ་ནི་དང་ནུབ་འཇར་མ་ནི་བར་ལ་ཕར་གྱང་ཤུགས་ཆེ་བོ་ཞིག་བ་རེད་བ། ཨ་ནི་དེ་གི་གྱང་དེ་ཕར་གཏོར་རྗེས་ཨ་ནི་འཇར་མ་ནི་གཅིག་ཆགས་སོང་ར། ཨ་ནི་འཇར་མ་ནི་གང་ལྟར་ད་དམངས་གཙོ་གི་རྒྱལ་ཁབ་ལ་གང་ལྟར་ཞེ་བོ་ཞིག་གང་ལྟར་ཆགས་རེད་བ། འོ་དེ་ཆགས་ཡ་དེ་སྒང་ལ་གང་ལྟར་ད་རོ་ནལ་རི་གན་གྱིས་ཞེ་བོ་ཞིག་གང་ལྟར་ད་བྱས་རྗེས་བཞག་ཡོད་སོང་ར། ཨ་ནི་རོ་ནལ་རི་གན་གྱིས་གཅིག་བྱས་ཡོད་སོང་། དེ་གང་ལྟར་གཏམ་བཤད་གལ་ཆེ་བོ་ཞིག་ད་སྔོན་མ་རོ་ནལ་རི་གན་གྱིས་གང་ལྟར་བྱས་རེད་བ། འོ་དེའི་གཏམ་བཤད་དེ་དང་ད་ལྟ་ཊམ་དེ་བསྡུར་གི་ཡ་དོ་ཤེ་ན། རོ་ནལ་རི་གན་གཏམ་བཤད་དེ་རྦད་དེ་ད་གང་ལྟར་དམངས་གཙོ་ལ་དགའ་བའི་ལས་ཀ་སོ་རེམ་གང་ལྟར་ཨ་རིས་འགན་འཁུར་བའི་གང་ལྟར་བྱེད་སྟངས་འདྲ་བོ་ཅིག་རེད་ཟེར་བ། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་ད་ཌོ་ནལ་ཊམ་གྱི་བྱེད་སྟངས་དེ་རྦད་དེ་འགན་མ་འཁུར་བའི་བྱེད་སྟངས། ཨ་ནི་རྦད་དེ་ཁ་ལོ་ད་དེ་འདྲའི་རྦད་དེ་གང་ལྟར་ད་བསམ་བློ་མ་བཏང་གང་ལྟར་ད་བས་སྐད་ཆ་བཤད་སྟངས་འདྲ་བོ་རེད་ལ། དེ་རིང་གང་ལྟར་བས་སྐྱོན་བརྗོད་ཤུགས་ཆེ་བོ་དེ་འདྲ་བྷའི་ཌེན་གྱི་མདང་དགོང་ད་ལྟ་གཏམ་བཤད་དེ་ནང་གང་ལྟར་ཅིག་བྱས་ཤག་ཨོ། ད་དེ་ཡང་ད་ལྟ་ཁ་ས་བྷའི་ཌེན་གྱི་ཡང་ད་ལྟའི་ཆ་ལ་ད་དམིགས་སུ་བཀར་བྱས་ཌོ་ནལ་ཊམ་ལ་ཕར་ད་དེ་འདིར་ཅིག་སྐད་ཆ་བཤད་དེ། ད་དེ་ག་རེ་ཟེར་གང་ཚོད་ད་ལྟ་དེ་ག་རེ་ཟེར། ད་ལོ་ད་ལྟ་2024་དེར་སྤྱི་ཟླ་11་དེར་ཨ་རི་གི་ད་དངོས་གཞི་གི་སྲིད་འཛིན་འོས་བསྡུ་ནང་ལ་ད་ལྟ་བྷའི་ཌེན་དང་གང་ལྟར་ད་ཊམ་ད་ཐུག་ཚར་བ། འོ་དེ་འདྲ་གི་ད་གནད་འགག་ཆེ་གང་ལྟར་ད་ད་ལྟ་རང་ནས་ད་ཊམ་ལ་གང་འདྲ་སྐྱོན་བརྗོད་ཞུས་འདུག་ཨ་ནི་ཊམ་གང་འདྲ་བཀར་གི་གང་ལ་ད་ཁོ་ཆ་ཤས་དེ་རེད་བ། འོ་དེ་ནང་ད་དེ་རིང་ཁ་སང་བས་ཡང་ད་ཁོང་སྐྱོན་བརྗོད་ཤུགས་ཆེ་བོ་འདྲ་ཅིག་བྱས་ཤག་འོ། མདང་དགོང་ཕལ་ཆེར་ད་ལྟ་དེ་རིང་དེ་རེད་ཤག་རོ། ད་སྤྱིར་བཏང་ང་ཚོ་ཨ་རི་དང་ད་རྒྱ་གར་དེ་ཚོ་ཏིག་ད་ལོགས་ཀ་ཆེ་འདུག་བ། འོ་དེ་ཚོ་ད་ཕལ་ཆེར་གང་ལྟར་ད་དེ་རིང་འདྲ་བོ་ཡིན་ས་རེད། འོ། ཨ་ནི་དེ་ཡིན་ད་ད་ལྟ་ང་ཚོ་མཐའ་མ་ད་ད་བྷའི་ཌེན་གྱི་སྐད་ཆ་གལ་ཆེ་བོ་དེ་ག་རེ་ལབ་ཟེར་ད་གང་ལྟར། སྤྱིར་བཏང་ད་ལྟའི་ཆ་ལ་ད་ཨ་རི་ངོས་ནས་ཕར་ད་ཡུཀ་རེན་ལ་གང་ལྟར་རྒྱབ་སྐྱོར་དེ་གང་ལྟར་ཅིག་ད་བྱེད་ཐུབ་ཡོད་མ་རེད་བ། ད་གང་ལྟར་དེ་བྱེད་ཐུབ་ཀྱི་མེད་ན་གང་ལྟར་ད་ཨ་རི་ངོས་ནས་རྩ་བ་ཉིད་གང་ལྟར་ད་དེ་ཡུཀ་རེན་བ་དེ་གླས་སྟངས་དེ་ལ་གལ་ཅིག་བྱེད་ཀྱི་མ་རེད་ཟེར་བ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་གང་ལྟར་ད་ཡུཀ་རེན་ཚང་མ་ཟ་ཡ་ཟེར་བ། ཨ་ནི་ཡུཀ་རེན་གང་ལྟར་ཕར་ཁོ་ཅིག་བྱེད་རེད་བ། འོ་དེ་བ་དེ་ཨ་རི་གི་རྩ་བ་ཉིད་གང་ལྟར་ད་དེ་བྱེད་བཅུག་གི་མ་རེད་མདོག་མདོག་ཡིན་ན་རེད། གང་ལྟར་ད་པུ་ཏིན་གྱི་བསམ་རྒྱུ་གང་ལྟར་ད་དམིགས་ཡུལ་དེ་གང་ལྟར་ཨ་རི་གི་སྒྲུབ་མ་ཐུབ་པ་བཟོ་ཡ་ཟེར་བ། ཨ་ནི་དེ་མ་བཟོ་ཡ་དེ་ག་ལ་གང་ལྟར་ད་ཨ་རི་གཞུང་ངོས་ནས་རྩ་བ་ཉིད་ནས་མགོ་སྒུར་གི་མ་རེད་ཟེར་བ། ཨ་ནི་ཨ་རི་གཞུང་ཙམ་མ་ཡིན་པ་བྷའི་ཌེན་ཁོ་རང་གི་ནས་ད་གང་ལྟར་མགོ་སྒུར་གི་མ་རེད་ལབ་ནས་དེ་གང་ལྟར་བས་ད་གཏམ་བཤད་དེ་ད་ཤུགས་ཆེ་བོ་རོ་ཞིག་གང་ལྟར་ཅིག་བྱས་ཤག་རོ། འོ་དེ་གཏམ་བཤད་ད་མང་པོ་ཞེ་པོ་ཅིག་ག་རེ་ཟེར་ད་གང་ལྟར་ད་ལྟ་གི་དེ་ཚོ་ལ་ཨ་ནི་ཨ་རི་ལབ་མཁན་དེ་ད་འཛམ་གླིང་འགོ་ཁྲིད་དགོས་ཡ་རེད་མདོག་མདོག་ཡིན་ནའང་རེད། ག་ལ་ང་ཚོ་ད་དེ་གང་ལྟར་ད་དེ་འགོ་ཁྲིད་འགན་དེ་ཨ་རི་ལ་ཡ་ཟེར་བ། ཨ་ནི་ད་དེ་འགོ་ཁྲིད་ས་གི་འཛམ་གླིང་དེ་ཡང་ད་གང་ལྟར་དམངས་གཙོ་གི་འཛམ་གླིང་ཟེར་བ། ཨ་ནི་དེ་རེད་རང་དབང་དང་ད་ང་ཚོ་ག་རེ་ཟེར་དེ་གཞི་རྩའི་མིའི་ཐོབ་ཐང་ལ་གང་ལྟར་དེ་འདྲ་ད་བརྩི་བཀུར་བྱེད་དེར་གང་ལྟར་འཛམ་གླིང་འདྲ་བོ་ཞིག་ཁོ་རང་ངོས་འཛིན་བྱས་པའི་ཐོག་ནས་ཨ་ནི་དེ་ཨ་རིའི་འགོ་ཁྲིད་འོག་ལ་ནི་དེ་གང་ལྟར་བས་ཤུགས་ཆེ་བོ་རེད། གང་ལྟར་ད་དེ་བྷའི་ཌེན་གྱི་གཏམ་བཤད་འདྲ་བོ་ཅིག་བྱས་ཤག་ཨོ། འོ་ལགས་སོ། ད་གང་ལྟར་ག་རེ་མི་དེ་རིང་ད་ང་ཚོ་བྷའི་ཌེན་གྱི་གཏམ་བཤད་ནང་ད་ཨ་རི་གི་ད་ཞེ་པོ་ཞིག་ཕར་རྒྱབ་སྐྱོར་བྱས་མི་དེ་རེད། ད་རྣམ་འགྱུར་འདྲ་བོ་ཅིག་གང་ལྟར་བསྟན་ཤག་རེད་བ། འོ་ད་ཡིན་ན་དེ་བལྟས་པ་ནང་ལྟ་གི་ད་ག་ཚོད་བྱེད་ཐུབ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ཨོ། དེ་ཕྱི་ད་དེ་ཉིན་དུ་ང་ཚོ་ད་ཡང་ཏིས་ད་གནས་ཚུལ་ཡང་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་ད་ད་དེ་ད་མདང་དགོང་ད་ཕྱི་ཟླ་3་པའི་ད་ཚེས་7་ནས་འགོ་བཙུགས་བྱས་ད་ང་ཚོ་སུའེ་ཏན་ལབ་མཁན་རྒྱལ་ཁབ་ཅིག་རེད་བ། འོ་ད་དེ་གཞུང་འབྲེལ་གྱི་ཐོག་ནས་ཨ་ནི་ད་ནེ་ཊོ་གི་གང་ལྟར་ཚོགས་མི་དེ་གང་ལྟར་ད་ཅིག་ཆགས་ཚར་ཚར། ཨོ། ད་དེ་ང་ཚོ་ཁ་སང་དུ་ང་ཚོ་དེ་ཧང་ག་རི་གི་རྒྱལ་ཁབ་ངོས་ནས་ད་སུའེ་ཏན་ནེ་ཊོ་ལ་འཛུལ་བ་དེ་གང་ལ་ཁས་ལེན་ཅིག་བྱས་རེད་བ། འོ་དེ་གི་རྗེས་ནས་ད་སུའེ་ཏན་གཞུང་ངོས་ནས་དེ་ད་ནེ་ཊོ་གི་དེ་ལས་ཁུངས་ལ་གང་ལྟར་ཕར་ཡིག་ཆ་ཕར་ཚུར་བྱས་ལས་ཀ་ཚང་མ་བྱས་ཚར། ཨ་ནི་དེའི་རྗེས་ནས་ད་གཞི་ནས་ད་ཨ་རི་གི་ད་གང་ལྟར་མཐའ་མ་དེ་ལ་གང་ལྟར་ཕར་ད་ཐག་བཅད་བྱས་ཡིན་མ་མཐའ་མ་དེ་ལ་ཕར་ད་ང་ཚོ་མཐའ་མའི་གི་ལས་ཀ་མཇུག་སྐྱོང་མཁན་དེ་གང་ལྟར་ད་ཨ་རི་རེད་བ། གང་ལྟར་ཆགས་བསྡད་འདུག་གང་ལྟར་ནེ་ཊོ་ནང་གང་འཛུལ་ཞིག་རེད་བ། འོ་དེ་ལ་སོང་ད་ད་ལྟ་མདང་དགོང་ཁ་ས་དེ་ད་ལྟ་སུའེ་ཏན་གྱི་སྲིད་འཛིན་ཕར་ད་ཨ་རི་ནང་འགྲོ། ཨ་ནི་ཕར་ད་ལྟ་ཨ་རི་གི་དེ་རེད་ད་ཕྱི་སྲིད་བློན་ཆེན་བྷི་ལིན་ཀིན་དང་ཐུག་བྱས་ནི་གང་ལྟར་ད་སུའེ་ཏན་དེ་རྦད་དེ་ནེ་ཊོ་ལ་འཛུལ་ཚར་གི་ན་གང་ལྟར་ཁོང་ཚོ་གཏམ་བཤད་ག་ལ་གང་འཚམ་ཅིག་བྱས་ཤག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ནེ་ཊོ་ལབ་མཁན་གྱི་རྒྱལ་ཁབ་ནང་ལ་ད་ཚོགས་མི་32་ཡོད་རེད་བ། ད་དེ་ཡང་ད་ང་ཚོ་ར་ཤི་ཡ་ངོས་ནས་ཚུར་ཡུཀ་རེན་ལ་བཙན་འཛུལ་མ་བྱས་ཀྱི་སྔོན་ལ་ཚོགས་མི་30་མ་གཏོགས་ཡོད་མ་རེད། ད་ད་ལྟ་ག་རེ་ཟེར་ན་ཧྥིན་ལན་དང་སུའེ་ཏན་གཉིས་ཀ་ཚུར་ཅིག་འཛུལ་ཚར་བ། འོ་དེ་འདྲ་སོང་ད་32་ཅིག་གང་ལྟར་ཅིག་ཡོད་རེད་བ། ཨ་ནི་32་ཙམ་མ་ཡིན་པ་ད་ཧྥིན་ལན་དང་སུའེ་ཏན་ནེ་ཊོ་ལ་འཛུལ་ཡ་དེ་གང་ལྟར་ད་ནེ་ཊོ་ལ་རྦད་དེ་ཞེ་པོ་ཅིག་གང་ལྟར་ད་ཁེ་བཟང་རག་ཡོད་ཟེར་བ། ཡང་མ་ནེ་ཊོ་ལབ་མཁན་གྱི་ད་དམག་གི་ཚོགས་པ་དེ་ཞེ་པོ་ཅིག་གང་ལྟར་ད་སྟོབས་ཆེ་རུ་བཏང་ཡོད་རེད་བ། ད་དེ་ཡང་དཔེར་ན་ང་ཚོ་ཁ་ས་དེ་དང་པོ་ཧྥིན་ལན་དང་སུའེ་ཏན་ཁོ་རང་གཉིས་ཀྱི་ས་ཆའི་ཆགས་སྟངས་སྒང་ནས་རེད་བ། ཨ་ནི་ས་ཆའི་ཆགས་སྟངས་ཙམ་མ་ཡིན་པ་ཁོ་རང་གཉིས་སྒང་ལ་ད་གང་ལྟར་བདེ་སྲུང་དང་དམག་གི་གང་ལྟར་དཔེ་ཅིག་སྟོབས་ཤུགས་ཅིག་རེད་བ། འོ་དེ་དཔེ་དེ་ཤུགས་ཆེ་བོ་ཞེ་པོ་ཡིན་ལ་རེད་བ། ད་དེ་དཔེར་ན་ཁ་ས་དེ་ད་ཧྥིན་ལན་གྱི་དམག་གི་སྟོབས་ཤུགས་དེ་ཡུཀ་རེན་ལ་སྟོབས་ཤུགས་ཆེ་ཡིན་ལ་རེད་བ། ད་དམག་གི་སྟོབས་ཤུགས་ལབ་ཡི་སྐབས་སུ་ད་ཡང་ང་ཚོ་དམག་མི་ཙམ་མ་ཡིན་པ་གང་ལྟར་མཚོན་ཆ་གི་སྒང་ནས་ད་མང་ཉུང་མཚོན་ཆ་སྒང་ནས་ཡར་ལྡན་ཆེ་ལ་རེད་བ། འོ་དེ་ཚོ་ལྟ་ཡི་སྐབས་སུ་རྦད་དེ་ད་ཡུཀ་རེན་ལ་ཧྥིན་ལན་ཤུགས་ཆེ་སྟོབས་ཆེ་ལ་རེད་བ། འོ་དེ་འདྲ་གི་ད་རྒྱལ་ཁབ་སྟོབས་ཆེ་དེ་ནེ་ཊོ་ལ་འཛུལ་སྐབས་སུ་ཡང་དེ་ག་ལ་གང་འཚམ་ད་ནེ་ཊོ་ལ་ཁེ་བཟང་རག་པའི་བཟོ་འདྲ། ཨ་ནི་དེ་ལས་གལ་ཆེ་དེ་གང་ལྟར་ད་ཨ་རི་ལ་ཁེ་བཟང་རག་པ་དེ་འདྲ་འདྲ་བོ་གང་ལྟར་ཅིག་ཆགས་བསྡད་ཤག་འོ་ལགས་སོ། ད་གང་ལྟར་ག་རེ་ཡིན་མིན་གང་ལྟར་ད་ ད་ལྟ་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་གང་ལྟར་དམག་དེ་རྒྱག་པ་ནས་བཟུང་བྱས་གང་ལྟར་ད་ཡུ་རོབ་ནང་དེ་རེད། ད་ཆབ་སྲིད་སྒང་ནས་ན་ཡང་གང་ལྟར་བདེ་སྲུང་སྒང་ནས་ད་དེ་འདྲའི་གི་ཆབ་སྲིད་འཕོ་འགྱུར་བ་དེ་སྔར་མ་འགྲོ་དེ་འདྲ་ཤུགས་ཆེ་ཏོ་སླེབས། ད་དཔེར་ན་ང་ཚོ་ག་ཟེར་དེ་ད་ལྟ་སུའུ་ཏན་ལབ་མཁན་དང་ད་ལྟ་ཧྥིན་ལན་ལབ་མཁན་རྒྱལ་ཁབ་དེ་འདྲ་ཆ་བཞག་ན་རྦད་དེ་ལོ་མང་པོ་དེ་ར་རྦད་དེ་དཀྱིལ་མ་ལ་བསྡད་རེད་བ། ད་ནུབ་ཕྱོགས་རྒྱལ་ཁབ་འོག་ལ་ཡང་མ་འགྲོ་ཟེར་བ། ར་ཤི་ཡའི་འོག་ལ་མ་འགྲོ་གང་ལྟར་ད་རྦད་དེ་དཀྱིལ་མ་ལ་བསྡད་རེད་བ། དེ་དཀྱིལ་མ་ལ་བསྡད་ཀྱི་དམིགས་ཡུལ་དང་གང་ལྟར་ད་ཁོ་རང་ཚོ་རང་གི་བདེ་སྲུང་དང་ཨ་ནི་ཁོ་རང་ཚོ་རང་གི་དེ་འདྲ་རྦད་དེ་ད་བདེ་འཇགས་ལ་གཞིགས་བྱས་གང་ལྟར་ད་དེ་རྦད་དེ་དཀྱིལ་མ་བསྡད་རེད་བ། ད་ཡིན་ན་གང་ལྟར་མཐའ་མ་དེ་ལ་ར་ཤི་ཡའི་དམག་དང་དེ་འདྲ་གང་ལྟར་ཕར་རྙོག་དྲ་དང་དེ་འདྲ་གང་ལྟར་ཕར་ད་ཁ་ལ་ཁོང་ཚོ་ཞེད་སྣང་མང་པོ་ཅིག་ལ་གཞིགས་བྱས་ནི་ཁོ་ཚོ་ཚང་མ་ད་ནེ་ཊོ་ལ་འཛུལ་བའི་རབས་ཆགས་རེད་བ། འོ་དེ་འདྲ་སོང་ད་གང་ལྟར་ད་ལྟའི་ཆ་ལ་ཕར་ཡུ་རོབ་ཀྱི་ནང་ལ་དེ་འདྲ་གི་གང་ལྟར་ད་ཆབ་སྲིད་གང་ལྟར་ད་འཕོ་འགྱུར་རམ་དེ་འདྲ་གང་ལྟར་བདེ་སྲུང་གི་དེ་འདྲ་གང་ལྟར་ད་འགྱུར་བ་མང་པོ་ཞིག་སླེབས་རེད་བ། ཨ་ནི་དེ་འགྱུར་བ་དེ་ལ་གཞིགས་བྱས་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ར་ཤི་ཡ་དང་ཡུ་རོབ་གཉིས་བར་གྱི་འབྲེལ་བ། ར་ཤི་ཡ་དང་ནེ་ཊོ་གཉིས་བར་གྱི་འབྲེལ་བ་དང་ད་ཞེ་པོ་ཞིག་ལོགས་ཀ་ཆགས་རེད་བ། ད་དེ་དཔེར་ན་ཁ་ཚ་དེ་སྔོན་མ་ད་ར་ཤི་ཡ་ཡུཀ་རེན་དམག་མ་ཤོར་སྔོན་ལ་ཧྥིན་ལན་དེ་ཚོ་ད་ནེ་ཊོ་གི་ཚོགས་མི་གང་ཡང་མ་རེད་བ། འོ་དེ་འདྲ་སོང་དེའི་སྐབས་སུ་ད་ལྟ་ག་རེ་ཟེར་དེ། ར་ཤི་ཡ་ལ་དེ་རེད་ད་ནེ་ཊོ་གི་རྒྱལ་ཁབ་ས་མཚམས་འཁེལ་མཁན་དེ་ད་ཕལ་ཆེར་དེ་ད་སྦལ་ཏིག་གི་རྒྱལ་ཁབ་དེ་ད་ང་ཚོ་ག་རེ་ཟེར་དེ་དེ་ད་ལི་ཐུ་ནི་ཡ་དང་དེ་ད་པོ་ལན་གྱི་མ་གཏོགས་འཁེལ་གྱི་ཡོད་མ་རེད། ཞེ་པོ་ཟེར་བ་དེ་དཀའ་ངལ་ཟེར་ཡ་མ་རེད་བ། དེ་ལས་ལྡོག་སྟེ་དཔེར་ན་ང་ཚོ་ག་རེ་ཟེར་སྦལ་ཏིག་གི་མཚོ་དེ་ཚོ་ནང་ལ་ཆ་བཞག་ན་རྦད་དེ་ར་ཤི་ཡའི་མཚོ་དམག་ག་ལ་གང་འཚམ་ཤུགས་ཆེ་བོ་རྦད་དེ་ཕེབས་ན་གང་ལྟར་ཁ་ལ་ད་ཅིག་ཤུགས་ཆེ་ཐུབ་ཡོད་ཟེར་ཡང་ན་ཕེབས་ན་ག་ལ་གང་འཚམ་རྦད་དེ་ད་ཅིག་གང་ལྟར་ཁོ་ཚོ་གང་ལྟར་ཕར་ཅིག་བཀྲམ་ཐུབ་ཡ་དེ་གོ་སྐབས་དེ་གང་ལྟར་ཅིག་ཡོད་རེད་བ། ད་ཡིན་ན་གང་ལྟར་ད་ལྟ་གི་དུས་ཚོད་ལ་ཧྥིན་ལན་སུའུ་ཏན་ཧྥིན་ལན་དང་སུའུ་ཏན་གཉིས་ཆ་ཚུར་ནེ་ཊོ་ལ་འཛུལ་བའི་རྗེས་ཀྱི་སྦལ་ཏིག་ལབ་མཁན་མཚོ་དེ་ད་ནེ་ཊོ་གི་མཚོ་འདྲ་བོ་ཆགས་ལ་བ་རེད། ད་དེ་ག་རེ་ཟེར་ན་ད་ཁོ་གཉིས་གཉིས་ཆ་དེ་མཚོ་དེ་ན་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་དེ་མཚོ་ནང་ལ་ད་ཁོ་གཉིས་ཀྱི་དང་པོ་མཚོ་དམག་ཡང་ན་ཁོ་གཉིས་མཚོ་དམག་ཙམ་མ་ད་ཁོ་གཉིས་ནེ་ཊོ་ལ་འཛུལ་ཙང་དེ་ན་ནེ་ཊོ་གི་མཚོ་དམག་ལས་རྒྱ་སྐྱེད་རྒྱག་རེད་བ། འོ་དེ་འདྲ་སོང་ཙང་ད་ད་ལྟའི་ཆ་ལ་ཧྥིན་ལན་ད་ག་ས་དེ་སྦལ་ཏིག་གི་མཚོ་དང་ད་ནེ་ཊོ་མཚོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་རེད་བ། ཨ་ནི་དེ་ཙམ་མ་ཡིན་པ་དཔེར་ན་ང་ཚོ་ག་ས་ད་ཧྥིན་ལན་དང་སུའུ་ཏན་ནེ་ཊོ་གི་མ་འཛུལ་གི་སྔོན་ལ་ད་ནེ་ཊོ་ལ་དཀའ་ངལ་ཤུགས་ཆེ་ཤོས་ཅིག་ག་རེ་རེད་ཟེར་ད་ང་ཚོ་དེ་ནེ་ཊོ་གི་ད་ལྟ་ཚོགས་མི་གསུམ་ད་ལྟ་ང་ཚོ་སྦལ་ཏིག་གི་རྒྱལ་ཁབ་གསུམ་ད་ལྟ་ང་ཚོ་ཨི་སི་ཊོ་ནི་ཡ། ལི་ཐུ་ནི་ཡ། ལེ་ཊ་ཝི་ཡ་རེད་བ། འོ་ཁོ་ཚོ་གསུམ་དེ་རྦད་དེ་ལོགས་ཀ་སླེབས་དེ་རེད། རྦད་དེ་སྤྱིར་བཏང་ཁོ་ཚོ་ནེ་ཊོ་ཚོགས་མི་རེད། དེ་ཡིན་ན་ཁོ་ཚོ་ཏོག་ཙམ་ཕར་ད་ས་ཆ་ལོགས་ཀ་ཅིག་ལ་ཡོད་བཟོ་འདྲ། ཨ་ནི་དེ་ས་ཆ་དང་རྦད་དེ་ཞེ་པོ་ར་ཤི་ཡ་མཉམ་དུ་ད་ཉེ་བོ་ཡོད་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་ག་ཚོད་དེའི་སྐབས་སུ་ད་ནེ་ཊོ་དང་ར་ཤི་ཡ་གཉིས་དམག་ཤོར་ན་ཨ་ནི་དེའི་སྐབས་སུ་ར་ཤི་ཡ་གི་ལམ་སང་ད་ནེ་ཊོ་གི་དམག་མི་དང་ད་དེའི་རྒྱལ་ཁབ་གསུམ་དེ་ལ་གཏོང་ཁ་ལ་ད་འགྲོ་ཡི་སྐབས་སུ་ལམ་སང་བཀག་ཆོག་ཆོག་འགྲོ་ཡ། ད་དེ་ག་རེ་ཟེར་ང་ཚོ་དེ་ད་ར་ཤི་ཡའི་ས་ཁུལ་ད་ར་ཤི་ཡའི་སྐམ་ས་ཆེན་མོ་དང་ཁོ་རང་འབྲེལ་བ་མ་བྱུང་དེ་ར་ཤི་ཡའི་ས་ཁུལ་ད་ཀ་ལི་ནི་གྷོ་རད་ལབ་མཁན་ཅིག་ཡོད་པ། ད་ང་ཚོ་ཁ་ས་དེ་པོ་ལན་དང་འཇར་མ་ནི་དང་ད་ང་ཚོ་ད་སྦལ་ཏིག་རྒྱལ་ཁབ་དཀྱིལ་མ་དེ་གང་ད་ཀ་ལི་ནི་གྷོ་རད་ས་ཆ་ཅིག་རེད་བ། འོ་དེ་ས་ཆ་དེ་ནི་ལམ་སང་བེ་ལ་རུ་བར་ལ་བཀག་ཆོག་ཆོག་ཡིན་ལ། དེ་ནི་བཀག་ཚར་ན་ཨ་ནི་འགྲོ་ས་ཁོ་རང་ཡ་མ་ད་པོ་ལན་དེ་ནི་ཡ་ད་ག་རེ་ཟེར་ང་ཚོ་སྤྱིར་བཏང་པོ་ལན་ནི་ཁོ་ནེ་ཊོ་རྒྱལ་ཁབ་སོང་ད་པོ་ལན་ནི་ཡ་ད་སྦལ་ཏིག་ལ་འགྲོ་ཆོག་ཡ་འགྲོ་ཡ་རེད། དེ་དེ་བཀག་ཚར་ན་གས་འགྲོ་ཡ་ཟེར་ཡ་མ་རེད་བ། འོ་དེ་འདྲའི་གནད་འགག་ཁྲིམས་ད་གང་ད་ད་ལྟ་དེ་ཚོ་ལ་ར་ཤི་ཡ་གི་ནི་དེ་བཀག་པ་ཡིན་ན་ཡང་སྦལ་ཏིག་གི་སྒང་ལ་ཡོད་རྒྱལ་ཁབ་ད་ཧྥིན་ལན་དེ་ནེ་ཊོ་གི་ཚོགས་མི་རེད་བ། ཨ་ནི་དེ་ནི་ལམ་སང་ཚུར་ད་སྦལ་ཏིག་རྒྱལ་ཁབ་སྲུང་སྐྱོབ་བྱེད་ཡོང་ཆོག་ཆོག་འདྲ་བོ་ཡང་དེ་ལས་གལ་ཆེ་ད་གང་ད་སུའུ་ཏན་ཚང་མ་དེ་འདྲ་ཡོད་རེད་བ། འོ་དེ་འདྲའི་གནད་འགག་ཆེ་ད་གང་ད་ད་ལྟ་དེ་ལ་ཧྥིན་ལན་ད་གང་ད་ད་དེ་ཁ་ས་དེ་སུའུ་ཏན་ནེ་ཊོ་ལ་འཛུལ་བ་དེ་གང་ད་ད་ག་ལ་གང་འཚམ་ད་ཁེ་བཟང་ཤུགས་ཆེ་བོ་འདྲ་བོ་ཅིག་གང་ད་ཅིག་ཆགས་ཤེ་རེད་བ། ཨ་ནི་ད་དེ་གི་ཁེ་བཟང་དེ་གི་ཐད་མདོར་བསྡུས་བྱས་ན་གང་ད་ད་ར་ཤི་ཡའི་དམག་རྒྱག་གི་དམིགས་ཡུལ་དེ་ད་ལོགས་ཀ་དམིགས་ཡུལ་དེ་འགྲུབ་པའི་གི་ཚབ་ལ་དེ་ཞེད་སྣང་ཚ་འགྲོ་རེད། ག་རེ་ཟེར་ན་ར་ཤི་ཡའི་དམིགས་ཡུལ་དེ་ད་སྤྱིར་བཏང་དམིགས་ཡུལ་དེ་ད་དངོས་གནས་སུ་ཡིན་མིན་ད་ཧ་གོ་གི་མ་རེད། དེ་ན་ད་ར་ཤི་ཡའི་དམིགས་ཡུལ་དེ་ག་རེ་ཟེར་ན་ནེ་ཊོ་དེ་ཤར་ཡུ་རོབ་ལ་རྒྱ་ཆེ་རུ་མ་བཏང་ཆེད་དུ་ཨ་ནི་ཡུཀ་རེན་ལ་དམག་རྒྱག་ཡིན་ཟེར་ཁོང་ཚོ་ལབ་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་དེ་དམིགས་ཡུལ་དེ་ཡང་དངོས་གནས་སུ་ཡིན་པ་ཆགས་ཤེ་རེད་བ། དེ་ཡིན་པ་ན་ད་དེ་ཞེད་སྣང་ཚ་རུ་འགྲོ་སོང་བ། ད་ད་ལྟ་འདི་ལ་རྦད་དེ་ཡུཀ་རེན་ལ་ཞེད་སྣང་ཚ་ད་ཧྥིན་ལན་རྦད་དེ་ནེ་ཊོ་ཚུད་ཚེ་ཧྥིན་ལན་དང་ར་ཤི་ཡ་བར་ལ་ས་མཚམས་ཞེ་པོ་ཁེལ་བསྡད་རེད་བ། ད་ཕལ་ཆེར་ཀི་ལོ་མི་ཊར་1000་2000་ད་ཡོད་རེད་བ། འོ་དེ་འདྲ་སོང་ཙང་གང་ལྟར་ད་ར་ཤི་ཡའི་གང་ལྟར་བསམ་པ་དེ་ལས་རྦད་དེ་ལྡོག་པ་རོ་གང་ལྟར་ལས་རོ་ཅིག་ཆགས་བསྡད་ཤེ་རེད། འོ་ལགས་སོ། ད་དེ་མཉམ་ཡང་དེ་ད་ང་ཚོ་ཏིས་ད་གལ་ཆེ་བོ་ང་ཚོ་ག་རེ་གོ་ཚུལ་ད་དེ་ད་དེ་ད་ཁ་སང་དུ་ད་ང་ཚོ་དེ་ད་ཡུཀ་རེན་གྱི་དེ་རེད་མཐོ་རིམ་གྱི་དམག་དཔོན་གལ་ཆེ་ད་ང་ཚོ་ཇེ་ནེ་རལ་ད་ཛ་ལུ་ད་ཁོ་རང་མིང་དྲན་པ་བརྗེད་ར། དེ་གི་དམག་དཔོན་ད་གང་ད་ད་ཛེ་ལན་སི་ཀི་ད་གང་ད་ད་དེ་དམག་དཔོན་དེ་གང་ད་འགྱུར་བ་ད་བཏང་ཡོད་པ། འོ་དེ་གི་དམག་དཔོན་དེ་ད་དེ་ཆ་ཕེ་ད་དབྱིན་ཇི་གི་ནང་དེར་ཡུཀ་རེན་གྱི་གཞུང་ཚབ་འགྲོ་རྒྱག་ད་བཏང་ཡོད་དེ་རེད། གནས་ཚུལ་གང་ད་ཅིག་ཐེངས་འདུག་འོ། ད་དེ་ཡང་དེ་ཕལ་ཆེར་དེ་ཡང་ད་ཛེ་ལན་སི་ཀི་ཡིན་ན་རེད། གང་ད་ད་ཛེ་ལན་སི་ཀི་གཞུང་དེ་ག་ནས་ཡང་དེ་དེ་གང་ད་ད་གང་ད་ད་དེ་གི་དམག་དཔོན་བརྗེ་པོ་རྒྱག་གི་གང་ད་ད་གནས་ཚུལ་དེ་ཡག་གི་ཕྱོགས་ཤིག་ལ་འགྲོ་བའི་གང་ད་ད་ཐབས་ཤེས་བྱེད་ཀྱི་མེད་རེད་བསམ་དེ་གནས་སྟངས་འདྲ་བོ་ཅིག་རེད་ཤག་རོ། ད་དེ་ག་རེ་ཟེར་ན་དེ་ཁ་སང་དུ་བ་ད་ད་ཛེ་ལན་སི་ཀི་ན་དེ་གི་དམག་དཔོན་དེ་འགྱུར་བ་བཏང་ཡིན་སྐབས་སུ་དེའི་སྐབས་སུ་དེ་ཚོ་དེ་ད་ཛ་དྲག་པོ་ཆགས་རོ། ཛ་དྲག་པོ་ཁ་ཆགས་དེའི་སྐབས་སུ་ད་དོ་བྱས་ན། པོ་ལི་ཊི་ཀལ་གི་ད་ང་ཚོ་ག་རེ་ཟེར་པ་ཝར་དང་མི་ལི་ཊ་རི་པ་ཝར་གཉིས་ཐད་ཀར་ད་ཕན་ཐུག་ཡོང་གི་དེ་སྐབས་སུ་ག་རེ་ཟེར་ན་ད་པོ་ལི་ཊི་ཀལ་པ་ཝར་ལས་ཁ་སུ་ཆབ་སྲིད་ཀྱི་དབང་ཆ་དང་མི་ལི་ཊ་རི་པ་ཝར་ཁ་སུ་དམག་མི་གི་དབང་ཆ་གཉིས་ད་དེ་སྐབས་སུ་ཐུག་ར། དེ་དོ་བྱས་ན་ག་ད་ད་ཛེ་ལན་སི་ཀི་དེ་ཆབ་སྲིད་ཀྱི་དབང་ཆ་ཁོ་ལ་ཡོད་རེད་བ། འོ་དེ་ད་ཛེ་ལན་སི་ཀི་ནས་ག་ད་ད་དམག་མི་དབང་ཆ་དེ་ལ་ཕར་ག་ད་འགྱུར་བ་ཤུགས་ཆེ་བཏང་ཐབས་ཤེས་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་དམག་མི་དབང་ཆ་དེ་ག་ནས་ཡང་ཏིག་ཆབ་སྲིད་ཀྱི་དབང་ཆ་ག་ལ་མ་དགའ་བ་བཟོ་ར་ད་ག་ད་འདི་ལ་ཅིག་ད་རྙོག་དྲ་བྱུང་བ་ན་དེ་གནས་ཚུལ་ག་ད་ད་ཛ་དྲག་པོ་ཆེ་རེད་བ། འོ་དེ་རེད་གནད་འགག་ཆེན་ད་ཁ་སང་དེ་ད་ཏིག་ཕེ་གནས་ཚུལ་ཛ་དྲག་པོ་ག་ད་ཞེད་སྣང་ཚོ་བྱུང་དེ་ཡིན་ན་དེ་ཡིན་ན་སྐབས་སུ་ག་ད་ད་ཁོང་ཚོ་ག་ནས་ག་ལ་གང་འཚམ་ད་དེ་ག་ལ་ང་ཚོ་དེ་ ཨིན་ཇི་སྐད་དུ་མ་སོང་ན་མེ་ནེ་ཇི་ལབ་ར། དེ་ག་ལ་གང་ཚ་ཁོ་ཚོ་བས་གང་ལྟར་ཡག་པོ་རོགས་ཅིག་གང་ལྟར་འགྲོ་ཐུབ་པ་བྱས་ར་བ། འོ་དེ་ནང་ད་ག་ད་ད་ལྟ་དེ་ལ་གང་ལྟར་ད་དེའི་དཀའ་ངལ་དེ་གོ་ནི་མ་ཡོང་ཆེད་དུ་ཕལ་ཆེར་དེ་འདྲ་འདྲ་བོ་ཅིག་བྱས་མེད་རེད་སེམས། ད་དེ་འདྲ་གང་ལྟར་ད་གནས་སྟངས་འདྲ་བོ་ཅིག་རེད་ཤག་ཨོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་ནས་ད་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་རེད་ཤག་ཨ་ལེ། ད་དེ་ཉིན་ངས་ད་ལྟ་མཐའ་མ་དང་སྐད་ཆ་ཅིག་དྲན་པ་བྱས་ར། ད་དེ་ག་རེ་སང་སོ་ག་རེ་ཟ་དེ། ད་ལྟ་དེ་རིང་ད་ལྟ་ཨ་རིའི་སྲིད་འཛིན་གྱི་ད་ལྟ་བའི་ཌེན་གྱི་དེ་གཏམ་བཤད་ནང་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལབ་འདུག་ད་གང་ལྟར་དེ་ད་ལྟ་གི་དེ་ལ་ཨ་ནི་ཨ་རི་གི་ནས་ཕར་ད་ཡུཀ་རེན་ལ་རྦད་དེ་རྒྱབ་སྐྱོར་དེ་ཡིན་གཅིག་མཁན་ཅིག་བྱེད་དགོས་རེད་ཟེར་བ། ཨ་ནི་དེ་རྒྱབ་སྐྱོར་བྱས་དེ་གང་ལ་རྦད་དེ་ང་ཚོ་ག་རེ་ཟ་དེ་ད་ལྟ་ཨ་རི་གི་དམག་མི་དེ་ལ་བཏང་དགོས་དེ་ལ་གལ་མི་འདུག་ཨ་ཟེར། ཨ་ནི་དཔེར་ན་ཆ་བཞག་ན་ད་ཡུཀ་རེན་གྱི་ངོས་ནས་ད་ང་ཚོ་ཨ་རི་ལ་དེ་ལ་ད་ཨ་རི་གི་དམག་མི་བཏང་དགོས་དེ་ལ་རེ་བ་དེ་ལ་གལ་རྒྱག་གི་མི་འདུག་ཨ་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་རྦད་དེ་རྒྱབ་སྐྱོར་བྱས་ཏེ་ཞེ་པོ་དཀའ་ལས་ཁག་པོ་དང་ཞེ་པོ་རྦད་དེ་ཛ་དྲག་པོ་དེ་ལ་གལ་མ་རེད་ཟེར་བ། འོ་དེ་འདྲ་སོང་ཨ་ནི་ད་རྦད་དེ་དེ་ཡིན་གཅིག་མཁན་གཅིག་བྱེད་དགོས་རེད་ད་ཟེར་གང་ལྟར་སྐད་ཆ་བཤད་ར་བ། ཨ་ནི་དེ་ཙམ་མ་ཡིན་པ་མཐའ་མ་དེ་ལ་གལ་ཆེ་བོ་དེ་གང་ལྟར་བས་ཡུཀ་རེན་གྱི་ནང་ལ་ང་ཚོ་ཨ་རིའི་དམག་མི་ཡང་ཡོད་མ་རེད་ད་ཟེར་དེ་གང་ལྟར་གསལ་བོ་ཅིག་ལབ་ཤག་ར་བ། འོ་དེ་ཡང་ཤུགས་དང་ཏིས་གང་ལྟར་ཁ་སང་དུ་ད་མེ་ཀྲོན་སྐད་ཆ་ལབ་ཡ་དེ་གང་ལྟར་ཏིས་ད་ལན་ཞིག་རྒྱག་གི་མེད་རེད་བསམ། དེ་རེད་ད་གནས་སྟངས་འདྲ་བོ་ཅིག་རེད་ཤག་ཨོ། ད་དེ་ཡང་སྤྱི་བཏང་ད་ང་ཚོ་ཁོ་ང་ཚོ་གནས་ཚུལ་ཧ་མ་གོ་བ་ཙམ་མ་གཏོགས་ཕལ་ཆེར་ཨ་རི་གི་དམག་མི་ཚོ་ད་ཕལ་ཆེར་ཡུཀ་རེན་ནང་གི་ལྟ་ན་རྒྱ་ཆེ་རྒྱ་སླེབས་བསམ་འདུག་ར། ཁོ་ཨ་རི་ལ་ཉེ་དེ་ཡང་ཁོ་ལས་སླ་བོ་དང་དེ་རིགས་ཀྱི་ད་ཁོ་ཁ་ཁོ་ཆོ་ཚོ་དེ་གས་ཡ་མ་རེད་བ། འོ་དེ་ར་སོང་རྒྱ་ཆེ་རྒྱ་གང་ལྟར་ཕིན་ན་ལ་ཁོང་ཚོ་ད་དམག་དཔོན་ཚོ་དང་དེ་རིགས་ད་གང་ལྟར་རྒྱ་ཆེ་རྒྱ་སླེབས་ཟེར་བ། འོ་དེ་ར་སོང་ད་གང་ལྟར་ག་རེ་མ་གང་ལྟར་བའི་ཌེན་གྱི་དེ་རིགས་སྐད་ཆ་འདྲ་བོ་ཅིག་བཤད་ཤག་ར་བ། ད་ཡང་དེ་ཁོ་མི་གི་ཁོ་ཁ་ལ་ང་ཚོ་ཨིན་ཇི་གི་པབ་ལིག་ལབ་ར། ཁོ་མ་མི་མང་ལ་བཤད་ཙམ་ཞིག་མ་གཏོགས་རྒྱབ་ལོགས་ལ་གང་ལྟར་གསང་བའི་ལས་ཀ་ག་རེ་ག་རེ་བྱེད་མིན་དེ་ང་ཚོ་གས་ད་ཧ་སོ་གས་གོ་ཡ་མ་རེད། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ཁ་ས་དེ་ར་ཤི་ཡ་དང་ཡུཀ་རེན་དམག་དང་འབྲེལ་བའི་དོན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཞིག་ཆགས་བསྡད་འདུག་འོ། དེ་ཕྱིར་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ཡང་ང་ཚོ་སང་ཉིན་ནང་སོན་དེ་འདྲའི་གནས་ཚུལ་གལ་ཆེ་བོ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་དེ་འདྲ་བཟོ་གི་སོང་། ཚང་མ་ཅིག་གཟིགས་རོགས་བྱེད་ལ། འོ་ལགས་སོ། ཐུགས་རྗེ་ཆེ། ང་ཚོ་སང་ཉིན་ནང་མཇལ་ཡོང་།